ད་ང་ཚོས་དབུ་མ་ཤེས་རབ་ལ་འཇུག་པ་བཤད་འདུག་ཡོད་རེད། དེའི་ནང་ལོགས་ནས་ད་སྤྱིར་མ་མཚམས་འདྲ་སྦྱར་ཡོང་དུས་དེ་ནས་སྤྱིར་སངས་རྒྱས་ཀྱིས་གདུལ་བྱ་མཐའ་ཡས་པའི་སེམས་ཁམས་དང་བསྟུན་ནས་ཆོས་ཀྱི་སྒོ་མོ་དཔེ་མཐའ་ཡས་པ་མང་པོ་ཞིག་བསྐོར་བ་ཡིན་ན་ཡང་ཚུར་ད་རིགས་སུ་བསྡུས་ཤོག་ན་གྲུབ་མཐའ་རྣམ་པ་བཞི་ཡོད་རེད། ད་མདོ་མཚན་ཉིད་ཐེག་པའི་སྐད་ཆ་བཤད་སྟངས་རེད། སེམས་མདོ་དབུ་སེམས་རྣམ་པ་བཞི་ཡོད་རེད། ད་དེ་ཚོའི་གི་འདོད་པའི་སྙིང་པོ་དེ་ཚོ་བཤད། འདིའི་འདོད་པའི་སྙིང་པོ་རྩ་བ་འདི་གཞི་བཟུང་བསྡད་ས་འདི་དེ་ནི་ད་ཁ་སང་དེ་ཡིག་ཆུང་ཡིག་ཆུང་ཟེར་བ་ཡི་གེ་ཁོ་རང་ནང་ན་ཡོད་བསྡད་པ། དུས་འཁོར་རྩ་རྒྱུད་ནང་ན་ཡོད་ཡིན་པ་འདྲ། ད་དེ་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བ་ནང་ན་གསུངས་འདུག་མ་གཏོགས་དུས་འཁོར་རྩ་རྒྱུད་ཁོ་རང་ནང་ན་དངོས་སུ་ཡོད་མེད་ལྟ་ས་མ་སོང་། དེ་ལས་གཞན་དུ་གྱུར་པ་དེ་ནི་འགྲེལ་ཆེན་དྲི་མེད་འོད་ལ་ཡོད་རེད་ཟེར་ཡ་དང་ནི་དེ་ག་ནང་བཞིན་འཇམ་དཔལ་རང་གི་ལྟ་བ་མདོར་བསྟན་པ་དང་ཛེ་ཏཱ་རིའི་གཞུང་། བདེ་བར་གཤེགས་པའི་གཞུང་རྣམ་འབྱེད་དང་ཨཱརྱ་དེ་བའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཟེར་ཡ་ད་འདི་ཚོའི་ནང་ལོགས་ལ་ད་མངོན་སུམ་དེ་ད་ལྟ་ང་ཚོའི་བོད་ཀྱི་དཔེ་ཆ་དེ་ཚོའི་ནང་ལ་ཡོད་དོ་ཡོད་ཡོད་དོ་རེད། ཡིན་ནའི་དེ་ཚོ་ཁ་ཤས་ཚིག་ཏོག་ཙམ་ཏོག་ཙམ་འདྲ་གི་མི་འདུག་དེ་ནས་རྒྱ་གར་གྱི་སྐད་མ་འདྲ་བ་ཡིན་ས་མ་རེད། ཚུར་འགྱུར་འགྱུར་ཡོང་པའི་གནས་སྐབས་སུ་ལ་ཡང་བསྒྱུར་མཁན་གྱི་གང་ཟག་དེ་ཏོག་ཙམ་མ་འདྲ་བ་ལ་བརྟེན་ནས་འགྱུར་ཚིག་ཏོག་ཙམ་མ་འདྲ་བ་ཙམ་ཡིན་ས་རེད་བསམ་བསམ་འདུག་ད་དེ་ཚོ་ཐམས་ཅད་འདོད་པའི་སྙིང་པོ་རེད་ཤག་ད་འདི་ཚོ་ཐམས་ཅད་མདོར་བསྡུས་པ་ཙམ་རེད། དེ་ནས་འདི་ལས་ཏོག་ཙམ་རྒྱས་ཙམ་དེ་ཁ་སང་ཞུ་ཡ་ཁ་སང་ཁ་ཉིན་ཞུ་ཡ་དེ་རེད། དེ་ནས་ད་ལྟ་ཤེས་བྱ་ཀུན་ཁྱབ་ནང་གི་རྒྱུ་མཚན་ཉིད་ཐེག་པའི་རྣམ་གཞག་ད་དེ་ང་ཚོའི་བཀའ་ཚང་ནང་ལོགས་ནས་དེ་ཡག་ཤོས་འདྲ་བོ་ཞིག་ལ་དེ་སྔའི་ང་རང་གི་མཐོང་སྣང་དེ་དེ་མཐོང་བ་རེད། རེད། ད་དེ་ཚོ་ཡང་དེ་ནས་ཚང་མ་སྟེང་དུ་དེ་ནས་ད་ལྟ་གང་ཡིན་གོ། སྟེང་དུ་དེ་ནས་ད་ཚང་མ་བདེན་པ་རེད་ཟེར་ཞུ་ཡག་དང་ནས་ལྷག་པར་དུ་མི་བསྐྱོད་ང་ཚོའི་གི་གཞུང་ད་གཙོ་བོ་ལྟ་ཡག་འདི་མི་བསྐྱོད་རྡོ་རྗེ་གཞུང་འགྲེལ་དེ་ཚོ་ཟིན་འདུག་ཡོད་ར་ང་ཚོས་རེད། ད་ང་ཚོ་བཀའ་ཚང་པ་རེད་ཁྱེར་དེ་ནང་ནས་བཀའ་བརྒྱུད་ལ་གཞུང་འགྲེལ་གི་སྐོར་དེ་བུ་སྟོན་གི་གཞུང་འགྲེལ་དེ་མང་པོ་ཡོད་རེད་མ་གཏོགས། དེ་ནས་སྤྱི་བཏང་བཀའ་བརྒྱུད་ལ་གཞུང་འགྲེལ་གྱི་སྐོར་དེ་དེ་ཙམ་མང་པོ་རང་གཏན་ནས་མེད་པ་མ་རེད། གཏན་ནས་ཡིན་ན་ཡང་མང་པོ་རང་མ་རེད་བ། དེ་ཡིན་དུས་ད་ལྟ་འཇུག་པ་དང་ཤེར་ཕྱིན་རེད། འདི་ཚོའི་འགྲེལ་བ་སྐོར་དེ་ཚོ་དེ་ནས་ང་ཚོ་ད་བཀའ་བརྒྱུད་ནང་ལོགས་ནས་བལྟས་ཚེ་གཞན་པ་འགྲོ་འོང་དེ་ཚོ་གི་ཡང་དཔེ་ཡག་པོ་ལྟ་གི་འདུག་སྔོན་མ་ང་ལ་དྭགས་ལ་འགྲོ་དུས་སྤྱི་བཏང་འགྲོ་འོང་བཀའ་བརྒྱུད་རེད་ད། དེ་ནས་ལ་དྭགས་ཐུང་ངུ་མི་རིགས་ཡིན་ས་རེད། ཁོང་མདོག་སྐྱོ་བོ་ནི་ཅན་ཞིག་འདུག་དེའི་གི་ཤེར་ཕྱིན་རྗེ་བཙུན་ངལ་གསོ་གཅིག་གཅིག་གཅིག་བགྲང་གི་འདུག་ད་ང་ནི་ཁྱོན་ནས་རྒྱུས་མེད་རེད་ཤག་ཁོང་ནི་རྒྱུས་ཡོད་རེད་འདུག་དེ་རེད། མ་གཏོགས་ཡང་སོ་གཅིག་ལ་ད་དེང་སང་གང་ཅི་འདུག་ཧ་གོ་མ་སོང་ད་མ་གཏོགས། ང་ལོ་ཁ་ཤས་འདི་ན་ན་འཛིན་གྲྭ་ལ་དེ་ནས་དཔེ་ཆ་འདོན་ཡ་ཆགས་ཡོད་མ་རེད་མ་གཏོགས། སྔོན་མ་དངོས་གནས་ཕལ་ཆེར་རུམ་བཏེག་བཤད་གྲྭ་ནང་ལ་དེ་ནས་རྗེ་བཙུན་ངལ་གསོ་མགོ་ནས་མཇུག་ལ་འདོན་མཁན་དང་པོ་དེ་ཕལ་ཆེར་ང་ཡིན་པ་འདྲ། སྔོན་མ་ཁོ་ཚོས་དེ་རྗེ་བཙུན་ངལ་གསོ་ཆ་ཚང་མི་འདོན་ནི་འགྲེལ་པ་འདྲ་དེ་དེའི་ནང་ལོགས་ལ་རྩ་བའི་འགྲེལ་པ་ཞིག་དང་འགྲེལ་པའི་འགྲེལ་པ་ཞིག་འགྲེལ་ཆུང་དུ་ས་གི་འགྲེལ་པའི་འགྲེལ་པ་ཞིག་དང་འཕྲོས་དོན་ཞིག་ཡོད་རེད་བ། དེ་འདྲ་ཡོད་པའི་ནང་དེ་ནས་མཚམས་མཚམས་རྩ་བའི་འགྲེལ་པ་འདུག་མཚམས་མཚམས་འགྲེལ་པའི་འགྲེལ་པ་འདྲ་འདུག་དེ་འདྲ་ཞིག་མ་འགྲོ་བསྡད་པ་རེད་ཟེར། དུ་དེ་འདྲ་ཞིག་བཤད་དེ་ད་ངས་100%ཐམ་པ་ད་ཡིན་མིན་ད་ཧ་མ་གོ། ཕལ་ཆེར་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་བསམ་འདྲ་འདུག་དེ་ཡིན་དུས་དེ་ནས་ང་ཏོག་ཙམ་ཤེར་ཕྱིན་དེ་ད་མཐའ་ག་ཚད་ཚ་མང་པོ་ད་རང་ད་ཞོག་མ་སོང་། ཁོ་མང་པོ་འགྲོ་ཡོད་ར། དེ་ཐེངས་སྟོང་ད་མང་པོ་གཏོང་དེ་ནས་མཐའ་དེ་ཞོག་ཡ་དེ་གཉིས་གསུམ་ཞིག་ཅིག་ཞོག་སོང་། དེ་ཡིན་དུས་ང་ཏོག་ཙམ་བཟང་ཆ་འདྲ་ཡོད་བསམ་ས་རེད། དེ་ཡིན་ནའི་དེ་འགྲོ་འོང་བཀའ་བརྒྱུད་གྲྭ་པ་དེ་ལ་མདོར་ན་ད་ང་ནི་ཁྱོན་ནས་རྒྱུས་མེད་རེད་འདུག་ཁོ་ལ་ཅིག་རྒྱུས་ཤིག་འདུག་གང་ཡིན་འདི་ཡིན་ཁྱོན་ནས་མ་རེད་དེ་རེད། དེ་འདྲ་འདྲ་རེད་ད། ཨོ་དེ་འདི་ད་ནང་བཞིན་གྱི་དེ་ནས་འཇུག་འགྲེལ་གྲུབ་ཤིང་དང་དེ་ཚོའི་སྐོར་དུ་སོགས་ཡང་སྤྱི་དང་། དེ་ནས་མི་བསྐྱོད་རྡོ་རྗེ་གསུངས་ནས་འཇུག་འགྲེལ་གྲུབ་ཤིང་དེ་དྭགས་བརྒྱུད་གྲུབ་པའི་ཤིང་རྟ་ཟེར་མིང་བཏགས་ར། གང་ཡིན་ཟེར་དུས་ཁོང་གི་དེ་དེ་ནས་དྭགས་པོ་བཀའ་བརྒྱུད་སྤྱིའི་དགོངས་པ་ཡིན་ཟེར་བཤད་རེད། དྭགས་པོ་བཀའ་བརྒྱུད་སྤྱིའི་དགོངས་པ་ཡིན་ཟེར། འོག་གི་འགྲེལ་བ་ཁོ་རང་ནང་ལོགས་ལ་ཡང་དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་རེད། ད་ག་ནང་བཞིན་འབྲུག་པ་བླ་མ་མང་པོ་ཞིག་གི་གསུང་ལུང་དྲངས་ནས་སྤྱི་དང་བཀའ་དང་བསྟན་བཅོས་དེ་ཚོ་ད་བཤད་མ་དགོས་པ་རེད། རྒྱ་གཞུང་ཚད་མ་དེ་ཚོ་ད་བཤད་མ་དགོས་པ་རེད་དེ། ལྷག་པར་དུ་དེ་ནས་བོད་གཞུང་འབྲི་བའི་གནས་སྐབས་སུ་ལ་དེ་ནས་བཀའ་བརྒྱུད་བླ་མ་དེ་ནས་ཀམ་ཚང་གི་བླ་མ་ལས་ཀྱང་ཆོས་བརྒྱུད་ང་ཚོའི་འབྲི་གུང་འབྲུག་པ་དེ་ཚོའི་བླ་མ་དེ་ཚོ་གི་ལུང་དྲངས་ཆེ་བ་ཟེར་ནས་བཤད་ཡོད་རེད། གང་ཡིན་ཟེར་དུས་དེ་དྭགས་པོ་བཀའ་བརྒྱུད་སྤྱིའི་དགོངས་པ་ཡིན་གསུངས་བཤད་ར། ད་དེ་འདྲ་འདྲ་ཡིན་ཡང་ཡིན་ས་ར། དེ་ནས་ཡིན་ཡང་ཡིན་པ་འདྲ་བསམ་འདུག་དེ་རེད། དེ་ནས་གང་ཡིན་ཟེར་ད་ལྟ་རྒྱལ་ཚབ་རིན་པོ་ཆེ་གསུང་གི་འདུག་ད་ང་ཚོ་ཡང་དོན་དག་ལ་རྒྱུས་མེད་དུས་ཚིག་གི་ཞེ་དྲག་ཞིག་མགོ་ཚོས་གི་མ་རེད། དེ་འདུག་དོན་བསྟན་ནས་ དེ་ནས་རྒྱལ་ཚབ་རིན་པོ་ཆེ་དེ་ཏོག་ཙམ་ཡག་པོ་འདྲ་ཡོད་པའི་ད་རེ་བ་དང་སྐད་ཆ་རེད་བ། དེ་ཡིན་དུས་དེ་ནས་ད་ལྟ་འཇུག་འགྲེལ་གྲུབ་ཆེན་གྱི་དགོངས་པ་ཇི་ལྟ་བ་བཞིན་དུ་དེ་ནས་དབུ་མ་འཇུག་པ་ལ་གོ་བ་ལེན་ཡིན་པའི་གནས་སྐབས་སུ་ལ། དེ་ནས་ད་ལྟ་ས་ར་ཧ་ཁོ་ཚོའི་གི་མགུར་དང་དབྱེར་མེད་ཡོད་རེད་ས། མགུར་དང་རྡོ་རྗེ་མགུར་ཟེར་མགུར་དེ་ཚོ་རྟོགས་ཚད་བརྗོད་བཞག་པ་དང་དབྱེར་མ་མཆིས་པ་ཞིག་ཡིན་ས་རེད། དེ་འདྲའི་འདྲ་ཡོད་རེད་མ་གཏོགས་ད་ག་ཚོད་དེ་ནས་དངོས་འཛིན་ཅན་ཟེར་ན་ཡང་འདྲ། ད་ནས་ང་ཚོའི་གྲུབ་མཐའ་སྣང་བ་གི་གང་ཟག་རྣམས་ཀྱི་གི་བློ་གི་ངོ་སྐལ་དང་མཐུན་བཞག་པ་ཞིག་གི་གཞུང་བཤད་འདྲ་བོ་ཞིག་ཡོད་མ་རེད། གསུངས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་དུང་དེ་ནི་ལྟ་དུས་ད་ཡིན་ཡང་ཡིན་དགོས་ཀྱི་རེད། གང་ཡིན་ཟེར་ན་མི་བསྐྱོད་རྡོ་རྗེ་ཁོ་རང་གི་རྟོགས་ཚད་གཞིར་བཞག་དེ་ནི་བཤད་པ་ཡིན་ལབ་ར། མངོན་སུམ་སྒོ་ནས་བཤད་ཡིན་ལབ་ར། དེ་མགོ་འདྲ་བོ་ཞིག་ཡོད་ཡོད་དགོས་ཀྱི་རེད། དེ་ཡིན་དུས་ཟླ་བ་གྲགས་པ་དེ་དཔེ་ལྟ་དགོངས་མཐོན་པོ་ཡིན་པ་ཧ་གོ་ཡ་ལ། དེ་ནས་འཇུག་པ་དེ་དཔེ་མེད་ཡག་པོ་ཡོད་རེད་གསུངས། རྒྱལ་ཚབ་རིན་པོ་ཆེ་དེ་འདྲ་གསུངས་འདུག་དེ་འདྲ་ཡིན་ཡང་ཡིན་ས་རེད། ཨོ་དེ་ཡིན་དུས་དེ་ནས་ད་བཀའ་བརྒྱུད་སྤྱིའི་དགོངས་པ་ཆགས་བསྡད་ཡོད་ར། དེ་ནས་ཕྱོགས་གཅིག་ནས་གཞུང་འགྲེལ་དེ་ཚོ་ནང་ལོགས་ནས་དེ་ཚོ་ཏོག་ཙམ་ཡག་ག་ཡིན་པ་འདྲ། དེ་འདྲ་ཞིག་གཞན་དག་གིས་ཡང་བལྟ་བསྡད་ཀྱི་འདུག་ཡག་པོ་བལྟ་བསྡད་ཀྱི་འདུག་ངས་དེ་འདྲ་གོ་མྱོང་། དེ་ནས་ད་ལྟ་བླ་རུང་ནས་དངོས་གནས་བཤད་བསྡད་རེད། དབུ་མ་སྔ་རབས་པ་ཟེར་ཡ་དང་ཕྱི་རབས་པ་ཟེར། གཙོ་བོ་ད་ཕྱི་རབས་པ་ཟེར་ཡ་དེ་དགེ་ལུགས་སོགས་ལབ་བསྡད་རེད། སྔ་རབས་པ་དེ་ང་ཚོ་གཞན་དག་བཀའ་གདམས་པ་དང་ས་སྐྱ་པ་དེ་ཚོའི་གི་དེ་རེད། དེ་ནས་ང་ཚོ་བཀའ་བརྒྱུད་ལ་གཞུང་བཤད་དེ་ཚོ་ད་སིག་སིག་སུ་སླེབས་རྒྱུ་རེད་བ། མར་པ་དང་མི་ལ་དེ་ཚོ་བརྗོད་གནས་སྐབས་སུ་ལ་གཞུང་བཤད་ཟེར་ནས་དྲང་མོ་མ་ཡོད་མ་རེད། དྭགས་པོ་དང་དུམ་ཆེན་ཕག་གྲུ་ཁོ་ཚོས་ཏག་ཏག་ཏག་རེད། ཡིན་ན་ཡང་དེ་ཧ་ནི་བཀའ་བརྒྱུད་པ་ཡིན་ཁ་དེ་དེ་རེད། དེའི་སྔོན་དྭགས་པོ་འདྲ་བོ་ཡིན་ན་དེ་ནི་བཀའ་གདམས་པ་རེད། དེ་ནས་ཕག་གྲུ་འདྲ་བོ་ཡིན་ན་ས་སྐྱ་པ་ཤུགས་ཆེ་རེད། དུས་གསུམ་མཁྱེན་པ་འདྲ་ཡིན་ན་ཡང་གཙོ་བོ་བཀའ་གདམས་ཀྱི་གཞུང་དེ་ཚོ་མང་པོ་བལྟས་བལྟས་ཚུལ་ཡོད་རེད། དེ་འདྲའི་ཟེར་ནས་བལྟ་ཡོང་པའི་གནས་སྐབས་སུ་ལ་ཁོ་ཚོ་དེ་ནས་ཡིན་ཁ་དེ་ནས་བལྟས་རེད་མ་གཏོགས་ཕྱིས་སུ་ད་ད་ནས་ད་སྒྲུབ་པ་ཉམས་ལེན་ལ་གཅིག་ཏུ་ཞུགས་ནས་དེ་ནས་གཅིག་ཏུ་བརྩོན་འགྲུས་བྱས་ནས་ཁོ་ཚོ་དེ་ནས་གྲུབ་ཐོབ་ཀྱི་དགོངས་པ་མཐོན་པོ་ཆགས་ནས་གྲུབ་ཐོབ་ཀྱི་སྤྱོད་པ་རྐྱང་རྐྱང་གི་བསྟན་པ་དེ་ཚོ་སྤེལ་ནས་བསྟན་པ་བཟུང་ཡོད་རེད་མ་གཏོགས་གཞུང་བཤད་དེ་ཚོ་ཚུད་ཡོད་མ་རེད། ང་ཚོ་ཀམ་ཚང་ནམ་ཚང་ལ་བསམ་བློ་བཏང་བ་ཡིན་ན་དེ་ནས་སྤྱིར་བཏང་རང་བྱུང་རྡོ་རྗེའི་ཕྱག་དཔེ་དེ་ཚོ་ད་ཡི་མང་པོ་གཟིགས་མང་པོ་བརྩམས་མཛད་རེད། དེ་ནས་ཀརྨ་པཀྵི་འདྲ་བོ་ཡིན་ན་མཐའ་ཡས་པ་ཡོད་རེད་ལབ་འདུག་བ། དེ་ནས་བཀའ་བསྟན་འགྱུར་ཡོངས་རྫོགས་བསྡུས་པ་ལས་མང་ཙམ་ཡོད་རེད་ལབ་འདུག་བ། དེ་མང་པོ་དང་མང་པོ་ཡོད་ཡིན་ས་རེད། ད་ལྟ་ད་ཞེ་དྲག་མི་འདུག་བ་མ་གཏོགས། ཅིག་མང་པོ་ཡོད་པའི་སྐད་ཆ་ནི་བཤད་འདུག་ད་སོ་ཅེ་ནས་ཨར་བཤད་འདྲ་ཡིན་ན་ཧ་ད་གོ་རྒྱུ་མ་རེད་བ། དེ་ནས་གང་ལྟར་མང་པོ་ཡོད་རེད་ཟེར་གྱི་འདུག་དེ་ནས་ཀརྨ་ཆགས་མེད་འདྲ་བོ་ཡིན་ན་བཀའ་འབུམ་པོ་ཏི་50་ནང་རེད་བ། ད་ལྟ་དངོས་སུ་ཡོད་རེད། བཀའ་འབུམ་པོ་ཏི་50་ནང་རེད། དེ་དུས་བླ་མ་དེ་ཚོ་མང་པོ་དང་མང་པོ་དང་ཡོད་རེད། ཡོད་རེད་དེ། སྔོན་མ་ཡོད་རེད། རྗེས་མ་ཡོད་རེད་དེ། དེ་འདྲ་དེ་ཡོད་དང་ཡོད་རེད། ཡིན་ནའི་གཙོ་བོ་དངོས་གནས་གཞུང་བཤད་དེ་དེ་ནི་འབྲུག་པ་མཐོང་བ་དོན་ལྡན་སྐུ་དུས་སུ་སླེབས་རེད་བ། དེ་ནས་ཚུར་གསུང་བཤད་རྒྱུན་དུ་སོང་། དེ་ནས་ཆོས་གྲགས་རྒྱ་མཚོས་དེ་བཤད། མི་བསྐྱོད་རྡོ་རྗེས་དེ་འདྲ་ཟེར་ནས་བཤད་དེ་ཡོད་རེད། སྐོར་དེ་ཚོ་ལོ་རྒྱུས་དེ་ཚོ་དེ་མ་གཏོགས། དེ་ནས་འབྲུག་པ་བཀའ་བརྒྱུད་འདྲ་པོ་ཡིན་ནའི་གཞུང་བཤད་ཀྱི་སྐོར་དེ་དྲག་ཤོས་དེ་པད་དཀར་རེད། པད་དཀར་དེ་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་སྐུ་ཚེ་སྨད་ལ་གསུངས་ཀྱི་ཡོད་རེད་བ། ཁོང་སྐུ་ཚེ་སྨད་ལ་དགུང་ལོ་ཆུང་ཆུང་རེད། པད་དཀར་དེ་རེད། དེ་ཚོ་དེ་སོང་དེ་རེད། དེ་ནས་འགྲོ་འོང་རེད། དེ་ཚོ་གཞན་དག་ལ་ནི་མན་ངག་གི་དེ་ཚོ་རེད་མ་གཏོགས། གཞུང་བཤད་དེ་ཚོ་རྒྱ་ཆེན་པོ་རང་ད་ཡོད་ས་མ་རེད་བསམ་ས་འདྲ་བོ་རེད། འགྲོ་འོང་བཀའ་བརྒྱུད་ཀྱི་སྐུ་དངོས་གནས་ཟེར་དུས་ད་ལྟ་བོད་པ་སྤྲུལ་སྐུ་ཟེར་དེ་ཡ་དེ་འགྲོ་འོང་བཀའ་བརྒྱུད་རེད། དེའི་གི་དེ་ནི་བོད་སྤྲུལ་ཤེར་སེང་ཟེར་བ་ཞིག་ཅིག་སྟབས་བདེ་བོ་འདྲ་ཅན་ཞིག་ཡོད་ད་ར། ཡིན་ན་ཡང་དེ་ནས་རྙིང་མ་བླ་མ་ས་ནས་དཔེ་ཆ་དེ་རྗེས་མ་ད་སྔོན་མ་ཁོ་རང་ཆོས་བརྒྱུད་དང་དགོན་པ་དེ་འགྲོ་འོང་ཡིན་པ་ཙམ་རེད་མ་གཏོགས། དེ་ནས་མི་ཁོ་རང་དེ་རྙིང་མ་རང་ལ་འགྱུར་སོང་བ་རེད། དེ་འདྲའི་ཞིག་ཡོད་རེད། ཨོ་དེ་འདྲ་ཡིན་དུས་དེ་ནི་གཞུང་དེ་ཚོ་སོགས་ཅན་ནི་ཞེ་དྲག་ཡོད་མ་རེད། སོགས་ཅན་ནི་སྤྱིའི་དགོངས་པ་ཡིན་པ་འདྲ། དེ་འདྲའི་ཞིག་ད་འདི་ཚོ་ཐམས་ཅད་ལྟ་འདུག་རོགས། འདི་ཚོ་ལྟ་འདི་དུས་དེ་ཚོ་དང་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གཞུང་འགྲེལ་དེ་ཚོ་དང་ད་ལྟ་འཇམ་མགོན་རིན་པོ་ཆེའི་ཤེས་བྱ་ཀུན་ཁྱབ་ནང་ན་ཡོད་བསྡད་པའི་རྒྱུ་མཚན་ཉིད་ཐེག་པའི་རྣམ་གཞག་དེ་ཚོ་ཐམས་ཅད་ཚང་མ་དང་གཅིག་པ་གཅིག་རྐྱང་རེད་ཟེར་ན་གཅིག་པ་གཅིག་རྐྱང་མ་རེད་དེ། ཡིན་ན་ཡང་ད་དེ་ཚོ་ལ་རྒྱས་པ་ལ་ང་ཚོས་ཅིག་ལྟ་ཐུབ་ན། དེ་ཡང་དེ་ཚེ་ཕན་ཐོགས་འདྲ་ཡག་པོ་ཡོད་རེད་ཟེར་དེ་བཤད་ཡ་ཡིན། ད་དེ་འདྲ་རེད། གྲུབ་མཐའ་སྣང་བ་ཟེར་ཡ་དེ་གྲུབ་མཐའ་གི་འདོད་པ་དེ་ཚོ་མང་པོ་ཞིག་བྲིས་ད་བྲིས་གི་འདུག་བ། ད་ཁ་ཤས་ནི་བདེན་པ་ཡིན་གྱི་རེད། ཁ་ཤས་ནི་རྫུན་མ་འདྲ་བོ་ངས་མཐོང་འདུག་དངོས་གནས། ཕྱོགས་གཅིག་ནས་ནི་སྐད་ཆ་བདེན་པ་ཡིན། ཐམས་ཅད་མཁྱེན་པ་མ་རེད་བ། ང་ཚོས་གི་ཐམས་ཅད་མཁྱེན་པ་ཟེར་ད་ཀུན་མཁྱེན་ལ་སོགས་པ་ག་ཚད་མ་དགོས་ག་ཚད་མིང་བཏགས་པ་ཡིན་ན་ཁོ་རང་གི་ངོས་ནས་དེ་ཙམ་ཐམས་ཅད་མཁྱེན་པ་ཆགས་ཀྱི་ཡོད་ས་མ་རེད་བ་ད། རེད་བ། དེ་ཡིན་དུས་དེ་ཟེར་ཕྱོགས་གཅིག་ནས་མ་ཤེས་པ་ཆགས་ཀྱི་རེད། ཕྱོགས་གཅིག་ནས་གཞུང་དེ་ཚོ་མང་པོ་ཞིག་མཐའ་རྒྱ་ཆོད་པ་བལྟ་མ་ཐུབ་པ། དེང་སང་འདྲ་བོ་ཡིན་ན་མི་ཡི་མི་རྟག་རེད་མ་གཏོགས་པ་གི་དཔེ་ཆ་དེ་ཚོ་ཆ་རྐྱེན་དེ་ཚོ་དཔེ་ལས་སླ་བོ། སྐད་ཅིག་མ་སྐད་ཅིག་མ་ལ་དེ་འདྲ་ཟེར་ནས་ད་ནི་འཛམ་བུ་གླིང་ཤར་ནུབ་ཁོ་རང་སྦྲེལ་འདི་ལྟ་ཐུབ་གི་ར། ད་ལྟ་ད་ལྟ་ལ་ཡི་གེ་ཞེ་དྲག་དང་བཅས་ ངི་ད་ད་འདུག་གས་ཟེར། ངས་འདི་ནས་ཨ་རི་ལ་ཅིག་བཏང་བཞག་པ་ཡིན་ན་ལམ་སང་ལམ་སང་དག་འདུག་མི་འདུག་ཚུལ་ཚོ་ལན་རྒྱག་ཡ་ཡོད་པ་དེ་འདྲ་གནས་ཚུལ་རེད། སྔོན་མ་འདྲ་ཡིན་ན་ཡི་གེ་ཡག་ག་མ་ག་ཐོབ་ཡ་དང་ཡི་གེ་ཚོ་དཔེ་ཤེས་ཡ་དེ་ཚོ་ལ་དཔེ་མེད་ཀ་མེད་དཀའ་བོ་རེད། དེ་ཚོ་ཡང་མ་མཐོང་བ་དེ་ཚོ་འདྲ་བོ་དང་ད་འདྲ་མ་འདྲ་ཟེར་ནས་ཆགས་ཡོད་ས་རེད་དྲན་གྱི་འདུག་དེ་ནས་ཁོ་ཚོས་བཤད་བཞག་ཚད་ཐམས་ཅད་ད་བདེན་པ་མ་རེད་དྲན་གྱི་འདུག་དེ་རེད། ད་དེ་འདྲ་འདྲ་མཐོང་འདུག་ང་རང་མཐོང་ན་ཡིན། དཔེར་ན་ད་ལྟ་ད་ང་ཚོས་རྟག་པར་དེ་འདྲ་ཁ་ལ་འཇགས་འདུག་ར། རྗེ་རིན་པོ་ཆེས་དེ་ནས་ཐ་སྙད་ཚད་གྲུབ་དེ་དབུ་མ་པ་གིས་འདོད་གི་རེད་ཟེར་ནས་ཤུགས་བརྒྱབ་ནས་ད་ཧུར་ཐག་པ་ཐག་ཟེར་ནས་བཤད་བསྡད་ཀྱི་འདུག་བ། ཡིན་ན་ཡང་དངོས་གནས་ཟེར་ན་དེ་དབུ་མ་པ་གིས་གཏན་ནས་རྩ་བ་ནས་འདོད་རྒྱུ་མ་རེད་དྲན་གྱི་འདུག་དངོས་གནས་འདོད་རྒྱུ་མ་རེད་དྲན་གྱི་འདུག་ང་ཚོས་ད་རིག་པ་ཡག་པོ་མི་ཤེས་དུས་གང་ཡང་ཞེ་དྲག་ཧ་གོ་གི་ཡོད་མ་རེད། དེ་ནས་དཔེར་ན་དེ་ནས་དབུ་མ་གི་སློབ་དཔོན་ཆེན་པོ་སློབ་དཔོན་ཞི་བ་འཚོ་གི་ཚད་བསྡུས་ཟེར་ཡག་དེའི་ནང་དེ་ནས་ལ་མུ་སྟེགས་པ་གིས་ཞིག་པ་དངོས་པོ་ལ་འདོད་གི་རེད་ཟེར་ན་ཧུར་ཐག་པ་ཐག་ཟེར་དགག་འདུག་ད། དགག་འདུག་བ་ད། ར་ཁོང་དེ་ནས་རང་རྒྱུད་ཤར་གསུམ་གྱི་མཁན་པོ་དཔེ་མི་སྲིད་ཀྱི་དབུ་མ་སློབ་དཔོན་ཆེན་པོ་ཞིག་རེད། དེའི་དབུ་མ་པ་གིས་ག་རེ་ལབ་པ་ཡོད་ད་ཅི་ཧ་གོ་དགོས་ཀྱི་འགྲོ་ཡ། ང་རང་ཚོས་འདོད་བསྡད་ཀྱི་ཡོད་ན་མེད་ལ་འདོད་འདུག་སེ་དགག་པ་རྒྱག་ཡ་གང་ཡོད་རེད། ཕར་རིགས་པ་ག་ཚོད་གནོད་པ་འཕངས་ན་ཡང་ཚུར་རིགས་པ་གནོད་གཞི་ད་ག་རང་སླེབས་ཡོང་གི་རེད་བ་གོ། དེ་ཚོ་འདྲ་ཟེར་ན་ཡང་དེ་ཡང་རྗེ་རིན་པོ་ཆེ་གི་དེ་ནས་མི་བསྐྱོད་རྡོ་རྗེ་གི་ལུང་རིགས་མི་འདྲ་བ་24ཡིན་ན་ཅིག་སྒོ་ནས་འཇུག་གི་གྲུབ་མཁན་ནི་དགག་ཡོད། ད་ཡ་དེ་མི་བསྐྱོད་རྡོ་རྗེ་ད་ག་བ་བྱས་ཚེ་དེ་ནས་ང་ཚོའི་ངོ་ལ་ཆེན་པོ་རེད་མ་གཏོགས་གཞན་ངོ་ལ་ཆེན་པོ་མིན་གྱི་ཟེར་ན་ཡང་འགྲིག་གི་འོ་རེད་དེ། ཡིན་ན་ཡང་དེ་ནས་ཞི་བ་འཚོ་འདྲ་བོ་ཞིག་ཡིན་ན་ད་ཁོ་རང་དབུ་མ་སློབ་དཔོན་ད་རྒྱ་བོད་གཉིས་ལ་ཡོངས་སུ་གྲགས་པ་རེད། དེ་ལས་དབུ་མ་རྒྱུས་མེད་པ་ཞིག་ཅིག་ཆགས་ཨ་འདུག་ན་བསམ་བསམ་འདྲ་བོ་ཞིག་ཡོད་རེད། ང་ཚོས་ཕར་ལོ་རྒྱུས་ཀྱི་ངོས་ལ་བལྟས་པ་ཡིན་ནའི་དེ་འདྲ་བོ་ཅིག་བྱས། དེ་ནས་དེ་ག་ནང་བཞིན་གྱི་ད་ལྟ་དཔེར་ན་ང་ཚོས་དེ་ནས་ཀུན་གཞི་རྣམ་ཤེས་དེ་ཚོ་ཐ་སྙད་ཙམ་དུ་ཡང་ཁས་མི་ལེན་པ་དེ་དེ་ནས་དབུ་མ་པ་གི་ལུགས་རེད་ལབ། ད་དེ་རང་ལུགས་ལ་ཁས་ལེན་གི་མ་རེད་ཟེར་ན་ད་མི་བསྐྱོད་རྡོ་རྗེ་བཤད་ཡ་དང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ནའི་ཐ་སྙད་ལ་འཇིག་རྟེན་རྗེས་འཇུག་ཟེར་ན་ཡང་འདྲ། དེ་ནས་སྤྱིར་བཏང་ཐ་སྙད་རྣམ་གཞག་ཟེར་གི་མ་རེད་ཟེར་ན་ད་དེ་ད་རྫུན་མ་རེད་དྲན་གྱི་འདུག་དངོས་གནས། གང་ཡིན་ཟེར་དུས་དབུ་མ་སློབ་དཔོན་ཡོངས་རྫོགས་ཀྱི་གཞི་ཨ་མ་འདྲ་བོ་དེ་ཀླུ་སྒྲུབ་རེད། ཀླུ་སྒྲུབ་ཀྱི་དེ་ནས་ད་ལྟ་བྱང་ཆུབ་སེམས་འགྲེལ་ཟེར་བ་ཞིག་ཡོད། དེའི་ནང་དེ་ཉིད་ལ་དེ་ནས་ཀུན་གཞི་རྣམ་ཤེས་ཀྱི་དེ་ནས་སུ་ཆོས་ལབ་ལྟ་བ་ནས་ཅིག་ཅར་དུ་གཡོ་བ་ལས་རྟག་ཏུ་སྲིད་པ་གསུམ་པོ་ལེན་ཟེར་ནས་ཁམས་གསུམ་འཁོར་བ་ལ་ལེན་འགྲོ་ཡ་དེ་ཀུན་གཞི་རྣམ་ཤེས་ཀྱི་བག་ཆགས་ཀྱི་དབང་གིས་བཟོས་པ་རེད་ཟེར་ནས་བཤད་དེ་ལ་ད་དུ་བ་ཚོ་ཅིག་དེ་རེད། སོ་གཅིག་ནས་དེ་ནས་ཀུན་གཞི་རྣམ་ཤེས་ཀྱི་རྣམ་གཞག་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་བཀའ་ཡི་ནང་ལ་ཡོད་རེད། སངས་རྒྱས་ནང་བཀའ་ནང་ལ་ཡོད་བཞིན་དུ་དེ་ངས་ཁས་ལེན་གི་མིན་ཟེར་ན་ད་སངས་རྒྱས་ཀྱི་བཀའ་ལ་རིས་སུ་བཅད་པ་ཞིག་རེད་ཡ། ད་དེ་ད་ལྐུགས་པ་ཨ་ཚོགས་ཀྱི་སྐད་ཆ་རེད་མ་གཏོགས་ཁྱད་མཚར་དྲང་པོ་ཆགས་ཡོད་གི་རེད་བ། ཀུན་གཞི་རྣམ་ཤེས་དང་ད་ལྟ་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་བཀའ་ཡི་ནང་ན་ཡོད་རྒྱུ་རེད་མ་གཏོགས་བསྟན་བཅོས་ནང་གྲགས་པ་ཙམ་ཞིག་མ་རེད་བ། ད་དེ་དུས་ཐ་སྙད་ཀུན་རྫོབ་ཙམ་དུ་ཁས་ལེན་ཡོད་མ་རེད་ཟེར་ཡ་དེ་ད་ཁས་ལེན་ཟེར་ན་ཡིན་འདྲ་རྣམ་གཞག་ཟེར་གི་མ་རེད་ལབ་ན་ད་དེ་ད་མཐར་ཆེ་བ་འདྲ་བོ་ཞིག་གོ་གི་འདུག་བ་གོ་དེ་རེད། ཨོ་ད་དེ་ཚོ་ཐམས་ཅད་དཔེ་མཚོན་རེད། ད་དེ་ཚོ་ད་མཐོང་སྣང་རེད། དེ་འདི་ད་ཚང་མ་ད་འདི་རེད་ཟེར་བ་ཚེ་ད་བདེན་གི་མ་རེད། ཡིན་ནའི་གང་ལྟར་ཅིག་བལྟས་བསྡད་ན་ཕན་ཐོགས་ཡོད་རེད་གོ་དེ། ཡང་ཅིག་མཚམས་མཚམས་རེད་འདུག་ཟེར་ག་དང་མཚམས་མཚམས་རེད་མི་འདུག་ཟེར་ག་འདྲ་ངས་ཁ་སང་ཡ་ཅིག་དཔེ་མཚོན་དུ་ཞུས་ཚར་སོང་བ། དེ་ནས་ཤེས་བྱ་ཀུན་ཁྱབ་ནང་ལོགས་ནས་དེ་ནས་ཚད་མེད་ཀྱི་དགོངས་པ་མཐར་ཐུག་དབུ་མ་ལ་བཀྲལ་ཡག་དེ་རྗེ་ཆོས་གྲགས་དང་རྒྱ་མཚོའི་གི་དེ་ནས་རིགས་པ་རླབས་ལས་བྱུང་བ་རེད་གསུངས། ཁོ་ཧ་ལས་ལས་སུ་གསུངས་ཡོད་རེད། ཏོག་ཙམ་རྡོག་རྡོག་ཏུ་འགྲོ་འོང་དགོས་སྐད་འདི་ནི་འདུག་ལ་ཡང་ཚད་མའི་འབྲས་བུ་མཐའ་བྲལ་དབུ་མ་སྟོང་ཟེར་བ་ཡོད་རེད། ཚད་མ་གི་རིགས་པ་གི་བརྟག་དཔྱད་ཟེར་ནས་གི་འབྲས་བུ་མཐར་ཐུག་པ་ལ་མཐའ་བྲལ་དབུ་མ་ཆེན་པོ་སྟེང་ལ་གཏན་ལ་འབེབས་དགོས་རེད་ཟེར་བ་ཞིག་ཡོད་རེད་གོ་དེ་རེད། ད་གཅིག་དེའི་བསྡུས་དོན་ཞེས་བྱ་ཚིག་གཅིག་ཚིག་རྐང་གཅིག་བཞག་ར་ད་དེ་རྒྱས་རུ་བཏང་དུས་ཁོ་འགྲེལ་བཞག་པ་འདྲ་བོ་ཆགས་རོགས་ར་ད་དེ་འདྲ་འདྲ་རེད་སོང་ད་མང་པོ་ཡོད་རེད་ཟེར་དེ་ད་བསམ་ཚུལ་ཞུས་པ་ཡིན་དེ་ཚོའི་སྐོར་ད་རེད། ད་དེ་ནས་ཟེར་མ་བཤད་འདི་ད་ང་ཚོ་འདི་ནས་མ་མཚམས་བཞག་ནས་དེས་ན་བདེ་བར་གཤེགས་པས་ཀྱང་ཟེར་ཁ་སང་གྲུབ་མཐའ་སྣང་བ་བཞི་གི་ཁ་ཉིན་མོ་ར། དེ་ནས་ང་ཚོ་ཁ་སང་གུང་སེང་ཟུར་ར། ཨོ་དེའི་གི་འདོད་པ་དེ་ཕར་བཤད་ཚར་ས་དེ་ནས་རེད། བདེ་བར་གཤེགས་པས་ཀྱང་གྲུབ་མཐའ་བཞི་ལ་མངོན་པར་དགའ་བ་ཟེར། ད་འདི་ནས་མ་སོང་སྟེ་བདེ་བར་གཤེགས་པས་ཀྱང་གྲུབ་མཐའ་བཞི་ལ་མངོན་པར་སོང་འདི་ཚོའི་གི་ཚིག་ཁ་ཤས་ཤིག་མཇུག་འགྲིལ་གྲུབ་ཆེན་གྱི་ཚིག་རེད། ཡིན་ནའི་ད་ཚང་མ་ཇི་མ་ཇི་བཞིན་ཡིན་གྱི་མ་རེད། ཁ་ཤས་ཡིན་ནའི་ཡང་ནས་བར་ཐག་ནས་སྟོབས་ནས་ཡར་མར་བསྒྲིགས་བཞག་པ་འདྲ་བོ་དང་ཡང་གཞན་དག་ནས་ཚུར་བླངས་རྒྱུ་འདྲ་བོ་ཡོད་རེད། ཡིན་ནའི་ད་མ་གཞི་གི་གཞི་ཨ་མ་དེ་མཇུག་འགྲིལ་གྲུབ་ཆེན་གྱི་ཚིག་རེད་འདི། གྲུབ་མཐའ་བཞི་ལ་མངོན་པར་དགའ་བ་སྐལ་བ་ཅན་ཟེར་དུས་སྤྱིར་བཏང་དེ་ནས་སངས་རྒྱས་ཀྱི་གདུལ་བྱ་དེ་མཐའ་མེད་རེད། གང་ཡིན་ཟེར་རིས་མེད་པའི་སེམས་ཅན་ཡོངས་རྫོགས་རེད་བ། རིས་མེད་པའི་སེམས་ཅན་ཡོངས་རྫོགས་དེ་མ་ཆགས་ན་འགྲིག་གི་མ་རེད་ཟེར་ཡ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་དངོས་གནས་ཐེག་པ་ཆེན་པོའི་གི་ཚོགས་སྦྱོར་གྱི་ཡ་མཐའ་ཟེར་བ་ཞིག་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ལམ་ལྔ་འགྲོ་དགོས་ར། ལམ་ལྔ་མཐར་ཕྱིན་དགོས་རེད། དེ་ཡིན་དུས་ཚོགས་སྦྱོར་གྱི་ཡ་མཐའ་དེ་ག་ནས་འགོ་བཟུང་དགོས་རེད་ཟེར་དུས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡོམ་པ་ནས་འགོ་བཟུང་དགོས་རེད་བ། དེ་ནས་འགོ་བཟུང་དགོས་རེད། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་སུ་ལ། དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གཏོང་ཚུལ་དེ་ཁ་སང་ཚེ་སྔོན་ནས་ཞུ་ཚུལ་དེ་རེད། གཅིག་ཡོད་པ་དེ་སེམས་ཅན་བློས་གཏོང་ཟེར་དུས་སེམས་ཅན་གཅིག་ལ་ཕན་ཐོགས་པ་དུས་སོང་ན་ཡང་མི་རྟག་ད། གནོད་པ་རྡོག་པོ་དུས་སོང་ན་ཡང་མི་ཕན་མི་བཏང་ད་ནི་མི་ཟེར་བསམ་ཡག་གི་བློ་དེ་ཡིན་པ་དེ་དྭགས་པོ་རིན་པོ་ཆེའི་ཐར་རྒྱན་ནང་ལོགས་ནས་བཤད་འདུག་བ། འོ་དེ་རེད། འོ་དེ་དུས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་དུས་ཡང་རིས་མེད་བཟོས་ཡོད་ར་ལ། དེ་མཐར་ཐུག་འབྲས་བུ་ཐོབ་ཡོང་པའི་གནས་སྐབས་སུ་རིས་མེད་པའི་སེམས་ཅན་ཐམས་ཅད་རེད། དེ་ཡིན་དུས་སེམས་ཅན་མཐའ་མེད་རེད། སེམས་ཅན་གཅིག་གི་རྣམ་རྟོག་ཀྱང་མཐའ་མེད་རེད། དེ་ཡིན་དུས་དེ་ནས་ང་ཚོས་ཉོན་མོངས་པ་84000་ཟེར་བ་འདྲ་བོ་དང་ད་འདྲ་མི་འདྲ་མཐའ་མེད་པ་མང་པོ་ཞིག་དེ་ནས་བཤད་བསྡད་ཀྱི་ཡོད་ར། རྣམ་རྟོག་མཐའ་མེད་རེད། ད་དེའི་གི་ངོ་དེ་ཉིད་ལ་སངས་རྒྱས་ཀྱི་དེ་ནས་ཆོས་འཁོར་བསྐོར་ཡོང་པའི་གནས་སྐབས་སུ་ལ་གང་ལ་གང་འདུལ་དེ་བསྐོར་ཐུབ་ཀྱི་རེད་བ། ད་ག་རེ་ལ་གདུལ་བྱ་དེ་ལ་ག་རེ་ཕན་ཐོགས་ཀྱི་ཡོད་ན་དེའི་ཕན་པ་དེ་ཏག་ཏག་ཆོས་འཁོར་བསྐོར་ནས་བཤད་ཐུབ་ཀྱི་ཡོད་རེད། གང་ཟེར་ཐམས་ཅད་མཁྱེན་པ་རེད་བ། དེ་རེད་བཤད་ཐུབ་ཀྱི་རེད་མ་གཏོགས་པ་གི་ས་བཅུ་རྒྱུན་མཐའ་ལ་བཞུགས་པ་འཇམ་པའི་དབྱངས་དང་སྤྱན་རས་གཟིགས་དེ་ཚོས་བསྐོར་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཆོས་འཁོར་དུ་བསྐོར་ཐུབ་ཀྱི་རེད། སངས་རྒྱས་དང་འདྲ་སེ་བསྐོར་ཐུབ་ཀྱི་རེད་དེ། གང་ལ་གང་འདུལ་དེ་ལ་དེ་སྟོང་དུ་གཟིགས་ཐུབ་ཀྱི་ཡོད་མ་རེད། ཅི་མ་ཅི་གང་ཡིན་ཟེར་དུས་ད་དུང་དེ་ནས་སྒྲིབ་པ་ཕྲ་བ་དེ་ལྷག་ཏུ་ཡོད་རེད། སྒྲིབ་པ་ཕྲ་བ་དེ་ལྷག་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཆོས་ཡོངས་རྫོགས་མཐོང་གི་མི་འདུག་བ། ཆོས་ཡོངས་རྫོགས་མ་གཟིགས་པའི་རྒྱུ་མཚན་ལ་བརྟེན་ནས་བསྐོར་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་སངས་རྒྱས་ཀྱི་དེ་ནས་ཆོས་འཁོར་བསྐོར་ཚུལ་གདུལ་བྱ་མཐའ་མེད་དང་རྣམ་རྟོག་མཐའ་མེད་ཡིན་དུས་ཆོས་འཁོར་དེ་ཡང་མཐའ་མེད་རེད། གང་ལ་གང་འདུལ་དེ་ལ་དེ་སྟོང་ཟེར་བསྐོར་དུས་མཐའ་མེད་རེད་དེ། ཡིན་ན་ཡང་ད་རིགས་གཙོ་བོ་བསྡུས་ཤོག་རེད་བ། དེ་ནས་སེམས་ཅན་ལ་མཐའ་མེད་ན་ཡང་འགྲོ་བ་རིགས་དྲུག་གི་ནང་ནས་བསྡུས་པ་ནང་བཞིན་ད་རེས་ལས་ཀ་ད་ལྟ་གདུལ་བྱ། སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་གི་གདུལ་བྱ་དེའི་གི་གདུལ་བྱ་དེ་ཉིད་ལ་ཉེ་བའི་གདུལ་བྱ་དང་རིང་བའི་གདུལ་བྱ་ཟེར་གཉིས་ཡོད་དགོས་རེད། ཉེ་བའི་གདུལ་བྱ་ཟེར་ཡ་དེ་སངས་རྒྱས་ཁོང་རང་དངོས་སུ་ཞལ་མཇལ་སོང་དུས་ཆོས་འཁོར་བསྐོར་ས་ལ་ཡོད་བསྡད་པ་དེའི་གི་གང་ཟག་དེ་བསྐོར་རེད། རིང་བའི་གདུལ་བྱ་ཟེར་དུས་ང་ཚོ་འདྲ་བོ་རེད། དཔེར་ན་ང་ཚོ་འདྲ་བོ། སངས་རྒྱས་དངོས་སུ་ཞལ་བཞུགས་པའི་སྐབས་སུ་ཡོད་མ་རེད། ལོ་2500་དང་600་ག་ཚད་ཡིན་ན་ཡང་དེའི་གི་རྗེས་སུ་ང་ཚོ་སྐྱེས་ནས་སངས་རྒྱས་བསྟན་པའི་སྒོ་ལ་གཞི་ནས་ཞུགས་ཀྱི་འདུག་ཡ་རེད། དེ་ཡིན་དུས་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་གདུལ་བྱ་རེད་དེ། རིང་བའི་གདུལ་བྱ་ར། འོ་དེ་འདྲའི་འདྲ་བོ་བཤད་གི། དེ་ནས་གདུལ་བྱ་དེ་ཚོ་ཐམས་ཅད་ཚུར་བསྡུ་ཤོག་དུས་དེ་གྲུབ་མཐའ་ལ་རྣམ་པར་དགའ་བ་གི་རྣམ་པ་བཞི་གི་སྐབས་ནས་ནང་ལོགས་འདུ་གོ་རེད་ལབ་རེད། གྲུབ་མཐའ་བཞི་ལ་མངོན་པར་དགའ་བ་སྐལ་བ་དམན་མཆོག་སྐལ་བ་དམན་པ་དེ། དེའི་ཚེ་ཐེག་པ་དམན་པ་ལ་ཞུགས་པའི་གང་ཟག་དེ་ཚོ་རེད། ཐེག་པ་ཆེ་ནས་སྐལ་བ་མཆོག་ཏུ་གྱུར་པ་དེ་ཐེག་པ་ཆེན་པོ་ལ་ཞུགས་པའི་གང་ཟག་རེད། གང་ཡིན་ཟེར་དུས་སྐལ་བ་དམན་མཆོག་ཟེར་ཡ་དེ་ཡང་དེ་ནས་ཐེག་པ་ཆེན་པོའི་ཆོས་ད་སངས་རྒྱས་ཀྱི་ཆོས་ཆ་ལག་ཡོངས་སུ་རྫོགས་པ་ཚང་བ་ཟེར་ན་ཡང་འདྲ། སྒྲིབ་པ་སྤོང་བྱེད་ཀྱི་གཉེན་པོ་མཐར་ཐུག་པ་དང་སངས་རྒྱས་ཀྱི་ད་འབྲས་བུ་མཐར་ཐུག་པ་ཐོབ་བྱེད་ཀྱི་དེ་ནས་རྒྱུ་ཕུན་སུམ་ཚོགས་པ་དེ་བཤད་པའི་སྐལ་བ་ཡོད་དང་མེད་ལ་ཐུག་གི་ཡོད་རེད། དེ་ཡིན་དུས་གདུལ་བྱ་ལ་རང་རང་གི་བློ་དང་འཚམ་པའི་ཆོས་བསྟན་པ། ད་སོ་སོའི་གི་བློ་ཚོད་དང་བསྟུན་པའི་ཆོས་བསྟན་པ། སངས་རྒྱས་ཀྱི་ཆོས་འཁོར་བསྐོར་ཡ་དེ་ངས་འདི་ཙམ་ཤེས་སོང་ཟེར་ནས་སངས་རྒྱས་ཀྱིས་བཤད་གི་ཡོད་མ་རེད། ཕ་རོལ་པོའི་གདུལ་བྱ་ཆོས་འཁོར་ལོ་བསྐོར་ས་ཉེ་བའི་གདུལ་བྱ་དེའི་ག་རེ་དང་ག་རེ་ལ་དམིགས་པ་ཡིན་ན་ཡང་དམིགས་ཡུལ་དུ་གྱུར་པའི་གདུལ་བྱ་དེའི་གི་སྐལ་བ་དང་འཚམ་པ་ཞིག་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཤོག་ར། དེ་འདྲ་བསྟན་པ་ལས། དེ་འདྲ་བསྟན་པའི་ནང་ནས་ད་དེ་གྲངས་ངེས་ཀྱི་རྣམ་གཞག་རེད། གྲུབ་མཐའ་སྣང་བ་འོག་མ་གསུམ་ཟེར། དེ་ནས་སངས་རྒྱས་པ་ལ་བཞི་རེད་མ་གཏོགས་པ་གི་ལྔ་པ་ཐུབ་པའི་དགོངས་པ་མིན་ལ་རེད། སངས་རྒྱས་གྲུབ་མཐའ་སྣང་བ་ལ་ཟེར་མདོ་དབུ་སེམས་བཞི་མ་གཏོགས་པ་གི་མདོ་མཚན་ཉིད་ཐེག་པ་ནས་དེ་ནས་གྲུབ་མཐའ་ལྔ་པ་ཞིག་ཡོད་མ་རེད་གསུངས་བཤད་རེད་བ། དེ་ཡིན་དུས་དེའི་ནང་དེ་གོང་མ་གསུམ་དེ་དེ་རེད། འོག་མ་གསུམ་དེ་ལ་གྲངས་ངེས་ཅི་རིགས་པར་གསུངས་པ་ལྟར་དུ། སངས་རྒྱས་ཀྱི་ངོས་ནས་ཡང་གསུངས་པ་ནང་བཞིན་ཡོད་རེད། ད་དེ་སོགས་གཅིག་ནས་སངས་རྒྱས་ཀྱི་གསུང་ཡག་དེ་དེ་ནས་ཤེས་བྱ་ཀུན་ཁྱབ་ནང་ནས་གསུང་ཡག་དེ་རེད། སངས་རྒྱས་བཅོམ་ལྡན་འདས་ལ་བདེན་པའི་གི་ཚིག་མ་གཏོགས་པ་གི་རྫུན་པའི་ཚིག་དུས་ནམ་ཡང་སྲིད་གི་མ་རེད། རྫུན་གསུངས་པ་དེ་ནམ་ཡང་སྲིད་གི་མ་རེད་ཟེར། གང་ཡིན་ཟེར་དུས་རྫུན་གསུང་སྲིད་དེ་གི་རྒྱུ་དེ་ཉོན་མོངས་རེད་བ། ཉོན་མོངས་རེད་བ། ཉེས་པ་ག་ཟེར་གོ་ར། དེ་ནས་ཚད་མ་རྣམ་འགྲེལ་ནས་གསུངས་ནས་འདི་སངས་རྒྱས་ཉེས་ཟད་ལུང་དུ་ཤེས་པར་བྱ་ཟེར་བ། ཉེས་པ་སྤངས་ཟེར་དུས་རྒྱུ་ཉེས་པ་སྤངས་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་རྫུན་གསུངས་པ་དེ་རྩ་བ་ཉིད་ནས་སྲིད་གི་མ་རེད་ལབ་འདུག་སྲིད་གི་ཡོད་མ་རེད། ཡིན་ན་ཡང་འདིའི་གི་གཙོ་བོའི་གྲངས་ངེས་ཟེར་ཡག་གི་རྣམ་གཞག་དེ་དེ་ནས་སོ་སྐྱེས་ནས་སངས་རྒྱས་ཀྱི་བཀའ་ཡི་ནང་ལ་གྲངས་ངེས་ཡོད་ཡོད་པ་དེ། ཀུན་རྫོབ་བདེན་པ་དེ་ད་གྲངས་དེ་གསུངས་པ་དེ་གནས་ཚུལ་དེ་ཇི་མ་ཇི་བཞིན་གསུངས་ཡོད་རེད། གནས་ཚུལ་དེ་ཇི་མ་ཇི་བཞིན་གསུངས་ཡོད་རེད། ཡིན་ནའི་ཀུན་རྫོབ་བདེན་པ་དེ་ཁོ་རྫུན་པའི་ཆོས་ཅན་ཡིན་པ་སོང་ཙང་དེ་དེ་ནས་དྲང་དོན་ཟེར་བ་ཆགས། དོན་དམ་བདེན་པ་དེ་དེ་ནས་འགྱུར་བ་མེད་པ་དུས་གཏན་གྱི་ཆོས་ཐམས་ཅད་ཀྱི་གནས་ལུགས་དངོས་གནས་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དོན་དམ་བདེན་པ་ཟེར་ན་ཡང་འདྲ། ངེས་དོན་ཟེར་ནས་ད་དོན་འགྲུལ་ཟེར་ཆགས་བསྡད་ཀྱི་ཡོད་རེད། གསུང་རྒྱུ་མ་འདྲ་བ་ལ་བརྟེན་ནས་ད་བརྗོད་གཞི་མ་འདྲ་བ་ཟེར་དགོས་ར། བརྗོད་གཞི་མ་འདྲ་བ་ལ་བརྟེན་ནས་གྲངས་ཆགས་འགྲོ་གི་དེ་རེད། དེ་ནས་དེའི་གྲུབ་མཐའ་ལ་ཞུགས་མཁན་གྱི་གང་ཟག་དེ་ཚོས་ད་ཁས་ལེན་འདྲ་མི་འདྲ་བྱེད་ཀྱི་རེད་བ། ཁས་ལེན་འདྲ་མི་འདྲ་བྱས་ནས། དེ་ནས་ད་ལྟ་མུ་སྟེགས་ཀྱི་ནང་ལོགས་ནས་མུ་སྟེགས་པའི་གི་ནང་ལོགས་ནང་ནས་གྲངས་ཅན་པ་དེ་ཉིད་ལ་དཔེ་མེད་སྤྲང་མོ་ཞིག་ཡོད་རེད་གསུངས་རེད་ཟེར། ཟེར་ང་ཚོ་ད་དཔེ་ཆ་ད་ས་མང་ཆེ་བ་རྙིང་མ་ཡིན་དུས་མོ་ཧན་རྣམ་ཚང་ད་རྙིང་མ་རྣམ་ཚང་གི་དཔེ་ཆ་འདྲ་དེ་བཀའ་དྲིན་ཆེ་ཤོས་དེ་རྙིང་མ་འདྲ་བོ་ཡིན་ན་ཀློང་ཆེན་པ་རེད། རྗེས་སུ་ཟེར་དུས་མོ་ཧན་འདྲ་བ་ད། དེ་དུས་དེ་ནས་མོ་ཧན་དང་ཀློང་ཆེན་གྱི་སྐོར་སྐད་ཆ་མང་པོ་བཤད་དེ། དེ་ནས་མོ་ཧན་པ་ཁ་སང་དུས་དེ་ནས་དངོས་གནས་ཁོང་གི་གྲངས་ཅན་པ་གི་གྲུབ་མཐའ་སྣང་བ་དེ་ཁས་བླངས་ནས་རྩོད་པ་བརྒྱབ་པ་ཡིན་ན་ཕལ་ཆེར་དེ་ནས་ཁོང་དགག་ཐུབ་མཁན་ཟེར་ན་འདྲ་གླགས་རྙེད་མཁན་ཞིག་ཡོད་ས་མ་རེད་གསུངས་རེད་ཟེར་ཏེ། གསུངས་རེད་ཟེར་ཏེ་ལབ་ཁོང་དུ་གྲངས་ཅན་པ་དེ་དཔེ་མེད་རིག་པ་དང་ཆོས་སྲིད་རྣམ་གྲངས་ལ་མཁས་པ་སྤྲང་མོ་རེད་ཟེར་ཏེ་རེད། དེ་ཡང་ཡིན་དགོས་པའི་རྒྱུ་མཚན་འོ་ད་ཁོ། དེ་ནས་ད་ག་ཚད་མ་རེད། ད་ཁོ་ད་ག་ཚད་རིག་པ་བཏང་ནས་འདྲ་མི་འདྲ་མ་རབས་བཟོ་རྒྱུ་མ་རེད། དཔེར་ན་ཨོ་ཤོ་འདྲ་བོ་ཞིག་ཡིན་ན་ཁོ་རང་སྐྱེས་ཐོབ་ཀྱི་ཤེས་རབ་ཡག་པོ་ཡོད་དུས་དེའི་སྟེང་ནས་མ་བིན་འདྲ་བོ་འདྲ་མི་འདྲ་འཁྲབ་ནས་འདྲ་མི་འདྲ་བཟོས་ནས་བཟོ་ཡག་གི་བསམ་ཤེས་བསམ་བློ་བཏང་ར། སྟོན་པ་བཟོ་ཡག་བསམ་བློ་བཏང་ར། ཁོ་དེ་འདྲ་མ་རེད། གྲངས་ཅན་པ་སྐད་དེ་ནས་སྟོན་པ་དང་པོ་དེ་ལ་དྲང་སྲོང་སེར་སྐྱ་ལབ་ར། དྲང་སྲོང་སེར་སྐྱ་ཟེར་ཡག་དེ་ཁོ་རང་སྒོམ་ཆེན་རེད་བ། དངོས་གནས་འཇིག་རྟེན་བློས་བཏང་རྒྱུ་གི་དེ་ནས་ཁོ་སྒོམ་རྒྱག་མཁན་དེ་ནས་དཔེ་མེད་ཀྱི་བླ་མ་སྐད་གྲགས་ཆེན་པོ་ཞིག་རེད། ཁོ་དེ་རེད། དེ་དུས་ཁོ་སྒོམ་རྒྱབ་རྒྱབ་དུས་ད་དེ་ད་བླ་མ་ཡག་པོ་ཞིག་མིན་ན་སྒོམ་དེ་ཡག་པོ་ཞིག་ཆགས་ཀྱི་མི་འདུག་བ། དེང་སང་དེ་ནས་སི་ཇ་དེ་ཚོ་དང་པོ་ཁོ་རང་ཚོ་ལ་ཐང་ཐང་ཡོད་མ་རེད། དེའི་སྟེང་ནས་ང་ཚོས་བླ་མ་ཆོས་མི་རྒྱོ་དེ་ཚོས་སྒོམ་གྱི་དམིགས་པ་འདྲ་མི་འདྲ་བསྟན། ཁོ་ལམ་སང་སྨྱོན་པ་ལ་འགྱུར་ཞོག་འདུག་བ། ང་ཚོས་ཀྱི་དངོས་གནས་ཟེར་ན་སྒོམ་རིམ་དེ་སྨྱོན་པ་ལ་མི་འགྱུར་བའི་ཐབས་ཤེས་ར། སྒོམ་གྱི་དམིགས་པ་དེ་ཡིན་ན་ཁོ་ཚོ་ཚུར་སྨྱོན་པ་ཆགས་བསྡད་ནས་དེ་ནས་རྗེས་མ་དེ་དཀའ་ལས་ཁག་པོ་ཆགས་འགྲོ་འདུག་ཟེར་ཡ་དེ་འདྲ་ཟེར་ཆགས་འགྲོ་འདུག་བ། དེ་ཡིན་དུས་དེ་ཚོ་དང་ཆུང་ཆུང་རེད། ཁོ་ཚོ་བླ་མ་དེ་ཚོ་ཡིན་ནའི་བླ་མ་མཐར་ཐུག་པ་དེ་ཡོད་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བླ་མ་མེད་པའི་རང་སྟོབས་གཅིག་པུ་གིས་འགྲོ་ཐུབ་ཡ་ཞིག་རེད་མི་འདུག་བ། འགྲོ་ཐུབ་ཡ་རེད་མ་རེད། འོ་ན་རང་སངས་རྒྱས་ག་རེ་རེད་པས་དྲན་གི་རེད། དེ་ཡིན་ནའི་རང་སངས་རྒྱས་དེའི་གོང་ལ་བླ་མ་བསྟེན་ནས་ཁོ་དེ་ནས་ཚུར་བལྟས་ཚེ་སྐྱེ་བ་སྐྱེ་བ་རྗེས་མའི་སྐད་ཆ་རེད་མ། སྐྱེ་བ་སྔོན་མ་བླ་མ་ལ་བརྟེན་ནས་ཚང་མ་སློབ་སྦྱོང་དང་ཚོགས་བསགས་སྒྲིབ་སྦྱང་དེ་ཚོ་ཐམས་ཅད་ད་མཐར་ཕྱིན་ལ་གི་ཆགས་བསྡད་པའི་གང་ཟག་རེད། ཁོ་དང་ཡང་འདྲ་གི་མ་རེད། ཁོ་དེ་ག་ཚོད་སུ་ཞིག་དང་འདྲ་གི་མ་རེད། ཁོ་དེ་རེད། རང་རྐྱང་འདྲ་པོ་བཤད་ན་དེ་འདྲ་ཆགས་ཀྱི་འདུག་འོ་ད་དེ་ག་ཚོད་སོ་སྐྱེ་དེ་ཚོ་ཡིན་ན་བླ་མ་མེད་ན་དེ་ནི་སྲིད་པ་ལས་ཐར་གི་མ་རེད་ཟེར་དུས་ང་ཚོས་བཀའ་བརྒྱུད་པའི་ཁྲིད་ཡིག་དེ་ཚོ་ནང་ལོགས་ལ་དཔེ་མང་པོ་བྲིས་བཞིན་འདུག་ག་ད་དེ་དངོས་ཡོད་གནས་ཚུལ་ཡིན་འདུག་ག་དེ་འདྲའི་སུ་སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་འདི་གནས་སྐབས་སུ་ལ་ཁོ་ལ་དེ་ནི་གཅིག་དེ་དེ་ནི་སྟོང་ཉམས་ནམ་མཁའ་ལྟ་བུ་ཅིག་ལབ་རེད། དེ་དོན་དག་རྡོག་རྡོག་བོ་དེ་དེ་ནི་ཀུན་གཞི་རྣམ་ཤེས་དང་རང་རིག་དང་དེ་ཚོའི་གི་སྐོར་དེ་ཚོ་ཐམས་ཅད་ཤེས་པར་མཛད་པ་ལ། མངོན་སུམ་དང་དེ་ནས་རང་བྱུང་རྡོ་རྗེ་གི་སྙིང་པོ་བསྟན་པ་རེད་ཟེར། རྣམ་ཤེས་འཇིག་པ་རེད། ངས་དེ་ནི་ཏག་ཏག་ཞིག་དྲན་མ་སོང་། རྣམ་ཤེས་འཇིག་པ་ཡིན་ས་རེད། ཕལ་ཆེར་རྣམ་ཤེས་ཤིང་འཇིག་པ་ཡིན་ས་རེད། དེའི་ནང་ལོགས་ལ་སོང་ནས་དེ་ནས་ཉོན་ཡིད་དེ་ཉིད་ལས་དེ་ཉོན་ཡིད་དེ་ཉིད་ལ་དང་དེ་ཉིད་ལ་ཡང་དང་ནས་དེ་ནས་རྣམ་འགྱུར་དང་དེ་ནས་ག་རེ་ཡིན་སྐོར་དེ་ནས་རྒྱལ་བའི་བཀའ་ལས་འདུ་ཤེས་འགྱུར་ཟེར། ད་ཚིག་དེ་ཚང་མ་ཇི་མ་ཇི་བཞིན་དྲན་མ་སོང་། དེ་འདྲ་ཚིག་རྐང་གཉིས་ཤིག་ཡོད་བ། དེའི་རྡོག་རྡོག་ལ་གང་ལབ་པ་རེད་ཟེར་ན། ཉོན་ཡིད་ཀྱི་སྐོར་དེ་ཚོ་རྒྱས་པ་ཤེས་དགོས་ན་སངས་རྒྱས་ཀྱི་བཀའ་ལ་བརྟེན་དགོས་རེད་ཟེར། སངས་རྒྱས་ཀྱི་བཀའ་རྣམ་གཞག་བསྟན་ཤག་མ་གཏོགས་ང་ཚོས་ད་ལྟ་ཧ་གོ་དགོས་ཟེར་མ་རེད་བ། གོ་ཐུབ་པ་མ་རེད། དེ་ནས་རྣམ་འགྱུར་ལྡན་པའི་ཡིད་དང་ནི་འོ་རེད། རྒྱལ་བའི་བཀའ་ལས་འདུ་ཤེས་འགྱུར་ཟེར། མངོན་སུམ་དུ་མཐོང་དགོས་ན་སྒོམ་རྒྱག་ནས་ཤེས་དགོས་འདུག་བ། དེ་ཀོ་གཞི་ནས་དེའི་གི་སེམས་ཀྱི་གཡོ་བ་ཟེར་ཡ་དེ་གཞི་ནས་ཧ་གོ་གི་རེད་མ་གཏོགས་ང་ཚོས་ད་ལྟ་ཡོད་ན་ཡང་སོ་སོ་ལ་ཡོད་ན་ཡང་ཧ་གོ་གི་མ་རེད། འོ་དེ་འདྲ་ཡིན་དུས་དེ་ནས་ཁོས་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་རྣམ་འགྱུར་ལྡན་པའི་སྟོབས་ལ་བརྟེན་ནས་ཀུན་གཞི་རྣམ་ཤེས་ཀྱི་གནས་སྟངས་དེ་མཐོང་ཡིན་ཟེར་ར། ག་ལ་གང་འཚམ་མཐོང་དུས། དེ་ལ་དེ་ནས་ད་གཙོ་བོ་ཟེར་ཡག་དེ་མིང་བཏགས་ར། ད་ཀུན་གཞི་རྣམ་ཤེས་དེ་ཁོ་གཉིས་གཅིག་པ་དྲང་མོ་ཞིག་ཡོད་རེད་བ། ཆོས་ཐམས་ཅད་གཙོ་བོའི་ལོགས་ནས་བྱུང་བ་རེད་ཟེར་ཡག་དེ་དང་ང་ཚོའི་གི་ཆོས་ཐམས་ཅད་སེམས་འཁྲུལ་པ་ཀུན་གཞི་རྣམ་ཤེས་ཀྱི་བག་ཆགས་ལས་བྱུང་བ་རེད་ཟེར་ཡག་གཉིས་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཡོད་རེད་བ། དེ་རེད། དེ་ནས་ད་ལྟ་དེ་ནས་བདག་ཤེས་རིག་གི་སྐྱེས་བུ་ཟེར་བཏགས་བསྡད་ཡག་དེ་རང་རིག་དེ་ངོ་མ་ཤེས་རེད་ཟེར། རང་རིག་ངོ་མ་ཤེས་ནས་དེ་ནས་འཁྲུལ་རུ་ཡོད་རེད་ཟེར། ད་ལྟ་རེད། ད་ལྟ་ང་ཚོས་སྒོམ་འདྲ་མ་བརྒྱབ་ན་དེ་ནས་དེ་ཡག་པོ་ཞིག་ཧ་གོ་གོ་ཡོད་མ་རེད་མ་གཏོགས་པ་གི་སྒོམ་འདྲ་ཅིག་དེ་བརྒྱབ་པ་ཡིན་ན་སེམས་ཟེར་ཡག་དེ་ལ་ཁྲིད་ཡིག་དེ་ཚོའི་ནང་དུ་བྲིས་འདུག་བ། སེམས་ལ་དེ་ནས་མཚམས་མཚམས་གནས་བསྡད་མཁན་ཞིག་ལ་གཅིག་ཡང་འཁྲུལ་བསྡད་མཁན་གཉིས་ནང་བཞིན་མཐོང་གི་རེད་ལབ་འདུག་བ། སེམས་གནས་བསྡད་མཁན་དེ་ལྟ་ལྷོད་ལྷོད་སེ་བསྡད་བསྡད་ཡ་དེ་གཙོ་བོ་ཀུན་གཞི་རྣམ་ཤེས་འདྲ་བོ་བསྡད་འདུག་ཟེར་བ། དེ་ནས་རང་རིག་ཡིན་ན་དྲུག་པ་ཡིད་ཀྱི་ཤེས་པ་ཡིན་ན་གཅིག་སེམས་དེ་ཧ་གོ་བསྡད་ཡ་འདྲ་བོ་ཞིག་ཆགས་ནས། གནས་ཡང་གནས་ལ་ཧ་གོ་བསྡད་ཡ་འདྲ་བོ་གཉིས་ཆགས་ཀྱི་རེད་ཟེར་ཁྲིད་ཡིག་དེ་ཚོ་བྲིས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་གཅིག་ཏུ་ལོངས་སྤྱོད་མཁན་འདྲ་བོ་ཞིག་མཐོང་ནས་དེ་ཟེར་ནས་དེ་བདག་ཤེས་རིག་གི་སྐྱེས་བུ་དེ་ཚོ་དེ་ནི་རྟག་པ་རེད་འདུག་ཟེར། དེ་ནས་ད་འཛིན་སྟངས་བཟོས་རེད་བ། ད་དོན་དངོས་ལ་དེ་ནས་ཀུན་གཞི་རྣམ་ཤེས་ཟེར་ཡ་དེ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་སྤང་བྱ་རེད་མ་གཏོགས་དེ་མ་རེད་པ་ད་སྤང་ཐུབ་གི་མ་རེད། རྒྱུན་བསྡད་བསྡད་གི་རེད་བ། དེ་ནས་ད་ལྟ་རང་རིག་ཟེར་ཡ་དེ་ཡང་དེ་ནས་རང་རིག་རང་སར་དུ་ངོ་བོ་ལ་མ་གྲོལ་གི་བར་དེ་ཉིད་ལ་ཁོ་དེའི་གི་ངོ་བོ་དེ་ཅིག་བསྡད་བསྡད་དགོས་ཟེར་བ། འོ་དེ་ཚོ་རྟག་པ་རེད་ཟེར་སྒྲོ་བཏགས་ཀྱི་འདུག་འོ་ད་དེ་འདྲ་བོ་ཡིན་ན་དངོས་གནས་ད་ཁོ་གོ་བ་ལེན་མཁན་གྱི་གོ་བ་མ་ལོངས་རེད་བ་ད། གོ་བ་ལེན་མཁན་ཁོ་རང་གི་གོ་བ་མ་ལོངས་ནས། དཔེར་ན་སངས་རྒྱས་ཀྱི་མདོ་ནང་ལོགས་ལ་དེ་ནས་བདེན་པ་རྣམ་པ་གཉིས་ཀྱི་བདེན་ཞེས་པའི་ཀུན་རྫོབ་བདེན་པའི་གི་མཐར་ཐུག་དེ་སེམས་ཙམ་རེད་ཟེར། དེ་ནས་སེམས་ཙམ་དེ་ཀུན་རྫོབ་བདེན་པའི་སྐབས་སུ་སེམས་ཙམ་དེ་ཡོད་རེད། གཞན་དག་ཡོད་མ་རེད་ཟེར་བཤད་ར། དེ་བཤད་རྒྱུ་གི་གཞི་དངོས་གནས་དེ་ཀུན་རྫོབ་བདེན་པ་གཞིར་བཞག་ཟེར་ནས་སངས་རྒྱས་གསུངས་ར། ཡིན་ནའི་གོ་བ་ལེན་མཁན་གྱིས་ཨོ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་མི་འདུག་ད། དེ་ནས་ཀུན་གཞི་རྣམ་ཤེས་དེ་ད་གཏན་དུ་འགྱུར་མེད་ཡིན་ས་རེད་བསམ་ནས་གོ་བ་བླངས་ར། དེ་འཕྲོག་འགྲོ་གོ་རེད་བ། དེ་འདྲ་ཟེར་ནས་གོ་བ་མ་ལོན་ནས་དེ་ནི་རྫུན་པ་ཆགས་འགྲོ་གོ་རེད་མ་གཏོགས་པ། སངས་རྒྱས་ཀྱི་ངོ་སྐལ་ནས་གསུངས་པ་ཡིན་ན་ང་ཚོས་ཤུལ་ཙམ་གྱི་ཆོས་འདི་དག་ཐམས་ཅད་ཀུན་གཞི་རྣམ་ཤེས་ལས་བྱུང་བ་རེད་ཟེར་བཤད་དེ་ཀུན་རྫོབ་བདེན་པ་གཞིར་བཞག་ནས་བཤད་དགོས་རེད། དེ་འཁྲུལ་སྣང་རེད། ཀུན་རྫོབ་བདེན་པ་ལ་གནས་ཚུལ་ཞིག་དང་སྣང་ཚུལ་གཉིས་ཟེར་དུས་ད་ལྟ་སྣང་ཚུལ་དེ་ད་ལྟ་ང་ཚོས་སྣང་ནས་ངས་ཁྱེད་ཚོ་མཐོང་ཁྱེད་ཚོས་ང་མཐོང་དུ་ཡ་དེ་རེད་བ། དེ་གནས་ཚུལ་གྱི་དབང་དུ་བསམ་བློ་བཏང་བ་ཡིན་ན་རྨི་ལམ་གྱི་སྣང་བ་ནང་བཞིན་མ་གཏོགས་པ་གི་ཕྱི་རོལ་དུ་ཁྱེད་ཚོ་མེད། དེའི་གི་རྩ་བ་སྣང་ཚུལ་གྱི་རྒྱུ་དངོས་གནས་དེ་རང་གི་སེམས་རྒྱུད་ཀུན་གཞི་རྣམ་ཤེས་ཟེར་དེ་ཆགས་བསྡད་པ་རེད། དེ་ཀུན་རྫོབ་བདེན་པའི་གནས་ཚུལ་རེད། དེ་ཀུན་རྫོབ་བདེན་པའི་གནས་ཚུལ་རེད་མ་གཏོགས་དོན་དམ་བདེན་པའི་གནས་ཚུལ་མ་རེད། ཀུན་རྫོབ་བདེན་པའི་གནས་ཚུལ་དེ་དོན་དམ་བདེན་པ་ལས་འཕྲོ་འགྲོ་དུས་གྲུབ་མཐའ་དེ་ཚོ་འཕྲོ་འགྲོ་དགོས་རེད། དེ་རེད། དེ་ག་ནང་བཞིན་རྡུལ་ཕྲན་གྱི་སྐོར་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་མདོ་ཡི་ནང་ལོགས་ལ་དེ་གསུངས་ནས་དངོས་གནས་རགས་པ་གི་དངོས་པོ་ཐམས་ཅད་གྲུབ་ཟེར་དེ་རྡུལ་ཕྲན་རེད། རྡུལ་ཕྲན་དེ་རྒྱུན་ཡུན་རིང་པོ་གྲངས་མེད་གནས་ཡིན་འདུག་ཟེར་བ། རགས་པ་དང་མ་འདྲ་བ་གནས་འདུག་དེའི་སྐོར་དུ་གསུངས་རེད་བ། ཡིན་ན་ཡང་གྲུབ་མཐའ་སྨྲ་བ་དེ་ཚོས་ཀྱི་དེ་ད་གཏན་དུ་རྟག་པ་ཞིག་ཡིན་ས་རེད་བསམ་བློ་བཏང་ནས་འཛིན་ཆོག་གི་ཡོད་རེད་བ། དེ་འདྲའི་ཟེར་ནས་འཛིན་སྟངས་ཀྱི་སྒོ་ནས་དེ་དེ་འདྲ་ཞིག་འཕྲོ་འགྲོ་གི་ཡོད་རེད་མ་གཏོགས། སངས་རྒྱས་ཀྱི་ཆོས་འཁོར་བསྐོར་ཡོང་བའི་གནས་སྐབས་སུ་ལ་ཁོང་ད་ནི་གནས་ཚུལ་དང་སྣང་ཚུལ་ཐམས་ཅད་སྒྲིབ་མེད་རྗེན་ཅན་དུ་མཐོང་བའི་གང་ཟག་འཕགས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་དེ་ལ་དྲང་ངེས་དེ་ནི་རྫུན་གསུངས་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཏེ་བཤད་འདུག་བ། དེ་ཡིན་དུས་ད་གང་ལྟར་དེ་ནས་དཔེར་ན། མི་བསྐྱོད་རྡོ་རྗེའི་ཤེར་ཕྱིན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་ནང་ནས་བཤད་ནས་བདེན་པ་གཉིས་ཀྱི་གནས་སྐབས་སུ་ལ་ག་དུས་ཡིན་མ་རེད་ད། ཚོགས་བསགས་པའི་གནས་སྐབས་སུ་ལ་ག་དུས་ཡིན་ན་དོན་དམ་བདེན་པ་ལ་བསགས་དགོས་པ་ཁྱབ་པ་ཡོད་རེད་ལབ་འདུག་བ། མི་སྐྱེ་བསོད་ནམས་ཀྱི་ཚོགས་ཡིན་ན་དེ་ནས་ཀུན་རྫོབ་ཀྱི་དོན་དམ་བདེན་པ། དོན་བྱེད་ནུས་དང་མི་ནུས་ཟེར་ཡ་དེ། དོན་བྱེད་མི་ནུས་པ་ཀུན་རྫོབ་དང་དོན་བྱེད་ནུས་པ་དོན་དམ་བདེན་པ་ལ་བཞག་ཡ་དེ་སོ་སོའི་སྐྱེ་བོ་གི་མཐོང་སྣང་གཞིར་བཞག་ནས་བདེན་གཉིས་བཞག་པའི་དོན་དམ་བདེན་པ་རེད་ལབ་འདུག་བ། དམིགས་མེད་ཡེ་ཤེས་ཀྱི་ཚོགས་བསགས་པའི་གནས་སྐབས་སུ་ལ། དེ་ནས་དེ་སྣང་སྟོང་བདེན་གཉིས་ཟེར་ནས་སྟོང་ཉིད་གཞིར་བཞག་ནས་དེ་གི་ཚོགས་བསགས་དགོས་རེད། ཚོགས་བསགས་བྱེད་པའི་གནས་སྐབས་སུ་ལ་ག་དུས་ཡིན་ན་དོན་དམ་བདེན་པ་ལ་བསགས་དགོས་རེད་ཟེར་ལབ་འདུག་འོ་དེ་ཚོ་དང་འདི་ཚོ་འདྲ་བོ་འདྲ་བོ་རེད། ཁོ་དེ་རེད། ཚང་མ་དེ་ནས་དེ། འོ་ད་གསུང་དུས་གནས་སྐབས་སུ་ལ་བདེན་པ་དེ་འདྲ་ཟེར་ནས་གནས་སྟངས་དེ་གཞིར་བཞག་ནས་གསུང་གི་རེད། ཡིན་ནའི་གོ་བ་ལེན་སྟངས་དེ་ཏོག་ཙམ་མ་འདྲ་བ་ཆགས་ནས་དེ་ནས་བདེན་རྫུན་དུ་ཆགས་འགྲོ་གི་ཡོད་རེད་སོགས་བཤད་རེད། ད་དོན་དུ་སངས་རྒྱས་ཀྱི་བཀའ་ལ་ཁོ་རང་དེ་ནས་བདེན་རྫུན་དང་དངོས་གནས་བདེན་པ་མ་གཏོགས་རྫུན་པ་མེད་པ་ཞིག་ཡིན་ན་ཡང་གྲུབ་མཐའ་སོ་སོའི་གང་ཟག་གི་གོ་བ་ལེན་མཁན་དེ་ཚོས་ཀྱི་ལེན་མ་ཐུབ་པ་ཟེར་ནས་དེ་སྒྲོ་བཏགས་མང་པོ་ཞིག་ཆགས་ནས་རྫུན་པ་ཆགས་འགྲོ་གི་ཡོད་རེད་གསུངས་ཏེ་བཤད་རེད། འོ་དེ་ཡིན་དུས་དྲང་ངེས་ཅི་རིགས་པ་ལྟར་གསུངས་པ་ལྟར་ཟེར། གསུངས་པ་ལྟར་དེ་ཟེར་དོན་དངོས་ལ་གསུངས་ཡོད་མ་རེད། དེ་འདྲ་བོ་སྣང་འགྲོ་གི་རེད། དེ་ནས་ད་ལྟ་ཕུང་པོ་ལྔ་ནི་འཁོར་ཡིན་ནོ་ཁུར་ཁྱེར་བ་ཡི་གི་གང་ཟག་ཡོད་ཟེར་དུས་དེ་ང་ཚོ་ནི་སྣང་ངོ་ལ་དེ་ཡོད་རེད་བ། ད་སྣང་ངོ་ལ་ཡོད་པ་དེ་གཞིར་བཞག་སྟེ་དེ་ནས་གང་ཟག་དེ་གོ་བ་ལེན་མཁན་དེ་ཚོས་ཀོ་ཨོ་ཕུང་པོ་ལྔ་དེ་འཁོར་རེད་འདུག་འཁོར་སྐྱེ་བ་གང་ཟག་དང་གང་ཟག་ཟེར་ཡ་དེ་ཏན་ཏན་ཡོད་ས་རེད་བསམ་བློ་བཏང་ནས་དེ་ནས་གང་ཟག་ཡོད་པར་སྣང་མཁན་ཞིག་གི་སོང་འགྲོ་བ། དེའི་ག་བ་ཚད་རེད། ཐེག་པ་ཆེན་པོའི་ནང་ལོགས་ནས་བདག་ཟེར་ན་འདྲ་གང་ཟག་ཡོད་རེད། གང་ཟག་མེད་ན་ཐར་པ་ཐོབ་མཁན་ཡོད་མ་རེད་ཟེར་ཡ་དེ་དགེ་ལུགས་པ་རེད་འདུག་བ། གལ་སྲིད་བདག་མེད་སོང་ཡིན་ན་ཐར་པ་སུས་ཐོབ་ཀྱི་རེད་ཟེར་ཁོ་ཚོས་ལམ་སང་དྲི་གི་འདུག་བ། དེ་ཀུན་བཏགས་ཀྱི་བདག་ཡོད་མ་རེད་མ་གཏོགས་ལྷན་སྐྱེས་ཀྱི་བདག་དེ་ད་གཏན་དུ་ཡོད་རེད་ཟེར་བཤད་བསྡད་ཀྱི་འདུག་འདུག་བ། དགེ་ལུགས་བཤད་འདུག་ཁོ་ཚོས་དེ་རེད། དེ་འདྲ་དེ་འདྲ་ཞིག་འཕྲོ་འགྲོ་གི་རེད། གསུངས་པ་ལྟར་གདུལ་བྱ་ལ་སྣང་བ་ཡོད་ཀྱང་ཟེར། ཡིན་ན་ཡང་ད་དབུ་མ་པ་གི་བཤད་ཡིན་པའི་གནས་སྐབས་སུ་ལ་ད་ཁོ་རང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་བཤད་ཐུབ་པ་ཡོད་རེད། དེའི་བཤད་སྟངས་དེ་ནོར་འཁྲུལ་དང་བྲལ་བ་རེད་ཟེར། བདེན་གཉིས་གང་གི་སྐབས་ཡིན་ན་ནོར་འཁྲུལ་དང་བྲལ་བ་རེད་ལབ་དེ་བཤད་རེད། གོང་མ་བཞི་པ་ཟེར། གོང་མ་བཞི་པ་བོ་ད་གྲུབ་མཐའ་སྨྲ་བ་ནང་ལོགས་ནས་དབུ་མ་པ་ར་བཞི་པ་མཐར་ཐུག་གི་ངེས་པའི་དོན་ཅན་ཁོ་ན་ལས་དྲང་ངེས་གཉིས་སུ་གསུངས་པ་མེད་དེ་གསུངས། ད་འདི་ཚོ་ཡོངས་རྫོགས་དེ་འཇུག་འགྲེལ་གྲུབ་མཁན་གྱི་ཚིག་རེད། འཇུག་འགྲེལ་གྲུབ་མཁན་ལ་རྒྱུས་མངའ་ཡོད་ན་ནི་ཁྱེད་ཚོ་ཡོད་ར། ད་ང་ཚོ་དེ་ཕར་ཚུར་དེ་ཏོག་དེ་མཁན་ག་ནས་བླངས་ཡིན། མགོ་དེ་མཁན་ག་ལ་འདུག་གྲུབ་མཁན་གྱིས་ཀྱང་། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་སྔ་ནས་བྱེ་བྲག་སྨྲ་དང་མདོ་སྡེ་དང་རྣལ་འབྱོར་སྤྱོད་པ་གཞན་རྣམས་ཅུང་ཟད་བདེན་དང་མི་བདེན་ཟེར། ཁ་ཤས་བདེན་པ་རེད། ཁ་ཤས་རྫུན་མ་རེད་ལབ་རེད། དེ་རེད། འདི་ཡི་གི་རྣམ་གཞག་དེ་དེ་ནས་ཤེས་བྱ་ཀུན་ཁྱབ་ཀྱི་ནང་ནས་རྒྱུ་མཚན་ཉིད་ཐེག་པའི་རྣམ་གཞག་ནང་དེ་ནས་ལས་ས་ཡོད། དེ་ནས་ཁ་ཤས་བདེན་པར་སྣང་བ་གི་བདེན་པ་ཆོས་ཐམས་ཅད་བདེན་པ་ཡོད་རེད་ཟེར་ཡག་གི་གྲུབ་མཐའ་འོག་མ་རྣམས་ཀྱིས་འཛིན་ཡག་དེ་ནི་བདེན་རྫུན་མ་རེད། རྫུན་པ་རེད། གོ་བ་མ་ལོན་ནས་རྫུན་ཆགས་སོང་བ་རེད། དེ་ནི་རྫུན་པ་རེད། སྒྲོ་བཏགས་རེད། མ་གཏོགས་པ་གི་ལས་འབྲས་ཀྱི་རྣམ་གཞག་དང་དེ་ག་ནང་གི་གཞི་གཏན་ལ་འབེབས་སྟངས་དང་ལམ་དེ་ནི་ཉམས་སུ་ལེན་སྟངས་དང་འབྲས་བུ་ཐོབ་ཚུལ་གྱི་སྐོར་དེ་ཚོ་ཐེག་པ་ཆེན་པོ་དང་མ་འདྲ་བས་ན་དེ་ནི་ཁོ་རང་གི་ལམ་རྒྱུ་འབྲས་ཀྱི་རྣམ་གཞག་རེད། བདེན་པ་བདེན་རྐྱང་རེད་ཟེར་ནས་ལབ་འདུག་བ། འོ་དེ་ཡིན་དུས་དེ་ནི་ཁ་ཤས་སྒྲོ་བཏགས་ཟེར་ནས་མི་བདེན་པའི་ཆ་ག་ཡོད་རེད་མ་གཏོགས་པ་གི། ཡིན་ན་ཡང་ཐེག་པ་ཆེན་པོ་དང་མ་འདྲ་བ་ཡིན་ན་ཡང་ཁོ་རང་ཁོ་རང་ངོ་སྐལ་ནས་ལམ་རྒྱུ་ཡང་དེ་རེད། ལམ་ཡང་དེ་རེད། འབྲས་བུ་ཡང་དེ་ཆགས་ཀྱི་ཡོད་རེད། དེ་རེད། འོ་དེ་མི་བདེན་ཀྱང་། ཡང་ན་ཐམས་ཅད་དེ་འདྲ་བདེན་དང་མི་བདེན་ཆ་མི་འདྲ་ཡོད་རེད། ད་ཐམས་ཅད་བདེན་པ་དང་དབུ་མ་པ་གི་ལུགས་སྲོལ་ཡིན་ཞེས་གསུངས་པ་གསལ་རོ། འཇམ་པའི་དབྱངས་ཀྱི་གྲུབ་མཐའ་སྨྲ་བ་བཞི་གི་རྣམ་གཞག་བཤད་ཡོང་པའི་གནས་སྐབས་སུ་ལ། དེ་ནས་ད་གཏན་ལ་འབེབས་སྟངས་དང་ནོར་འཁྲུལ་དང་བྲལ་བ་དེ་དབུ་མ་པ་ཡིན་པ་གསུངས་ཤག་གསུངས་ཏེ་ཞེས་གསུངས་པ་གསལ་རོ། ད་དེ་འདྲའི་བཤད་ཡོད་དུས་ད་སངས་རྒྱས་ཀྱི་གསུང་དབྱངས་དེ་ཉིད་ལ་དེ་ནས་ད་སངས་རྒྱས་ཀྱིས་ད་ཆོས་གསུངས་པ་གི་དགོས་དམིགས་དེ་གཉིས་རེད་ཟེར་ཁ་སང་ང་ཚོས་བཤད་ཚར་ཡིན་པ་གཉིས། དེ་ནས་གནས་སྐབས་མངོན་པར་མཐོ་བ་དང་མཐར་ མཐར་ཐུག་ངེས་པར་ལེགས་པ་ཟེར་ཡ་དེ་གཉིས་དེ་ར། དེ་ཐོབ་ཡག་གི་ཆེད་དུ་གསུངས་ཡོད་རེད། ད་གནས་སྐབས་ངེས་པར་ལེགས་པ་ཟེར་ཡ་དེ་དེ་ནས་ཡིན་རྒྱུ་བོ་དེ་སྐྱེ་བ་ཕྱི་མ་ཕན་ཆད་རེད། ཁ་སང་ང་ཚོས་དེ་ནས་བཀའ་གདམས་པ་བླ་མ་ཞིག་གི་གསུང་སྐོར་ཞིག་ལུང་དྲངས་ནས། འཇམ་མགོན་རིན་པོ་ཆེས་བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་བསྡུས་པ་དེ་ནང་ལ་ལུང་དྲངས་ཞིག་ཡོད་པ་ད་དེ་ག་རང་རེད་ཟེར་ཡ་དེ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་སྐབས་འདིའི་གི་བདེ་ཐབས་ལ་མི་གསུངས་པ་རེད་པ་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ད། གནས་སྐབས་འདིའི་གི་བདེ་ཐབས་ལ་ཡང་གསུངས་ཡོད་རེད། དེ་ཡང་ཡོད་རེད། ཡིན་ནའི་གཙོ་བོའི་དམིགས་ཡུལ་དེ་དེ་ནས་སྐྱེ་བ་ཕྱི་མ་ཕན་ཆད་རེད། དེ་ནས་གནས་སྐབས་ལ་ད་དེ་ཚེ་འདིའི་གི་ཕན་ཐབས་དེ་སོགས་ཡང་ཡོད་ད་ར། དཔེར་ན་ཡངས་པའི་གྲོང་ཁྱེར་དུ་འཇུག་པ་ཡིན་ན་གཅིག་ཟེར་བ་ཞིག་མེད་པས། དེའི་ནང་ལོགས་ལ་ཟེར་དུས་བྲམ་ཟེ་ཞིག་ག་བ་ལ་སོང་ན་ཁ་མ་གི་བཀྲ་མ་ཤིས་པ་རྐྱང་རྐྱང་ཆགས་བསྡད་དུས་སྐབས་ལས་འཕྲལ་ཐག་ཆོད་ནས། དེ་ནས་གང་བྱེད་དགོས་ཚུལ་སངས་རྒྱས་ལ་ཞུས་ཏེ། ཨོ་འདི་ཚོའི་བདེན་པ་དེ་ཚོ་རྒྱུག་འདི་ཚོའི་ཤེས་པ་དེ་ཚོ་རྒྱུག་ནས་ཁྱོད་གྲོང་ཁྱེར་ནང་འགྲོ་ཤོག་ལབ་དུས་ཁོ་དེ་གཏོང་ནས་འགྲོ་དུས་ག་བ་ལ་སོང་ན་ཁ་གི་བཀྲ་ཤིས་རྐྱང་རྐྱང་ཆགས་ས་འདྲ་དེ་འདྲ་གང་དུ་ཡོད་ད་ར། ཡོད་རེད། སྤྱིར་བཏང་དེ་སྤྱིར་བཏང་གསུངས་པ་ཡོད་མ་རེད་ཟེར་ན་རྫུན་མ་རེད། ཡོད་རེད་དེ། ཡིན་ནའི་ད་གཙོ་བོའི་དམིགས་ཡུལ་དེ་མངོན་མཐོ་དང་ངེས་ལེགས་གཉིས་ཀྱི་ཆེད་དུ་གསུངས་ཡོད་རེད་དེ་ནི། ད་དེའི་ནང་ན་གསུངས་བཞག་དུས་གང་མངོན་པར་མཐོ་བའི་ལམ་གྱི་ཆེད་དུ་ནི། ད་མངོན་མཐོའི་གི་ཆེད་དུ་ནི། དེ་ནི་སྟོང་པ་ཉིད་གསུངས་པ་དེ་ཡང་ཡོད་མ་རེད། གང་ཡིན་ཟེར་ན་མངོན་མཐོ་ལ་དེ་ནི་མངོན་མཐོ་གི་ལམ་བཤད་བསྡད་ཡ་དེ། ང་ཚོས་དེ་ནི་བློ་ལྡོག་རྣམ་བཞི་བཤད་ཀྱི་ཡོད་བ། བློ་ལྡོག་རྣམ་བཞི་གི་ནང་ལོགས་ནས་ལས་རྒྱུ་འབྲས་ཟེར་བ་ཅིག་བཤད་བསྡད་རེད་བ། དེའི་གི་ལས་རྒྱུ་འབྲས་དེ་བཤད་བསྡད་ཀྱི་ཡོད་རེད། ད་མངོན་མཐོའི་གི་ལམ་དེ་དེ་རེད། མངོན་མཐོའི་གི་ལམ་དེ་ལས་རྒྱུ་འབྲས་དེ་ཡིན་དུས་ལས་རྒྱུ་འབྲས་དེའི་ནང་ལོགས་ལ་དེ་ནས་དེ་ལས་རྒྱུ་འབྲས་ལ་ག་རེ་བཤད་རེད། ངན་སོང་ལ་མར་འགྲོ་ཟེར་གི་དེ་ནས་མི་དགེ་བའི་ལས་རྒྱུ་འབྲས་ཟེར་བ་ཞིག་བཤད་དགོས་ཨ། མཐོ་རིས་གི་དེ་ནས་ད་དེ་ཡིན་གྱི་འོ་དེ་མདོ་ཁམས་རེད་བ། མདོ་ཁམས་གི་མཐོ་རིས་ལམ་ལ་ཡར་སྐྱེ་ཟེར་ལ་དགེ་བའི་ལས་རྒྱུ་འབྲས་ཟེར་བ་ཞིག་བཤད་དགོས་ཨ། དགེ་བ་བཅུ་དང་མི་དགེ་བ་བཅུ་དེ་གཙོ་བོ་ཟེར་ནས་བཤད་དགོས་ཨ། དེ་རེད། ད་དེ་ནས་དེའི་གོང་དེ་ནས་ནི་མི་གཡོ་བའི་ལས་རྒྱུ་འབྲས་ཟེར་བ་བཤད་ཡིན་དུས། གཟུགས་བསམ་གཏན་དང་གཟུགས་མེད་བསམ་གཟུགས་གཉིས་ལ་སྐྱེ་སྲིད་ཀྱི་ལས་རྒྱུ་འབྲས་བཤད་དགོས། འོ་དེ་ཚོ་ཚང་མ་ཞི་གནས་རེད། ཞི་གནས་མ་གཏོགས་པ་གི་ལྷག་མཐོང་དགོས་དགོས་ཡོད་མ་རེད། མངོན་མཐོ་བཤད་ཡ་གི་མངོན་མཐོ་ཐོབ་སྲིད་ཀྱི་རྒྱུ་དེ་ཚོ་རེད། དེའི་གི་མཐར་ཐུག་གི་སྲིད་རྩེ་ཡོད་མེད་མེད་མེད་སྲིད་པའི་རྩེ་མོའི་བར་དེ་གཉིས་ཀྱི་འགྲོ་སྲིད་དེ་གཉིས་ལ་ཞི་གནས་ཀྱི་འཇུག་ལ་དགོས་དགོས་ཡོད་མ་རེད། དེ་རེད། དེ་ཡིན་དུས་དེ་ལ་སྟོང་ཉིད་རྟོགས་པ་ག་བཤད། སྟོང་ཉིད་ཀྱི་རྣམ་གཞག་བཤད་པ་ཡང་ཡོད་མ་རེད། དེ་རྟོགས་པ་ག་དེ་ནས་ཡུལ་ཅན་གྱི་ཤེས་པ་དེ་ཡང་ཡོད་མ་རེད། སྟོང་ཉིད་ཟེར་ཡ་དེ་ཡོད་རེད། དེ་རྟོགས་པའི་ཤེས་རབ་ཟེར་ཡ་དེ་ཡུལ་ཅན་གྱི་ཤེས་རབ་རེད། དེ་ཡོད་མ་རེད། དེ་རེད། སྟོང་པ་ཉིད་དང་དེ་རྟོགས་པའི་ཤེས་རབ་དང་། དེ་རྟོགས་པའི་ཤེས་རབ་དང་དེ་ལ་རྒྱུད་ལ་སྐྱེས་པ་ལྷག་མཐོང་གི་དེ་སྐོར་དེ་ཡང་མེད་ལབ་རེད། ད་དེ་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་འཇིག་རྟེན་པའི་ལམ་ལ་ཡོད་རེད་ཟེར་ན་ཡོད་མ་རེད། དེ་རེད། ཡིན་ནའི་འཇིག་རྟེན་པའི་ལམ་ཁོ་རང་ཡེ་རེ་རེ་རེ་བཞག་པའི་གནས་སྐབས་སུ་ལ། དེ་ནས་ཡང་ལྷག་མཐོང་དང་ཞི་གནས་ལོགས་ཀ་ལ་མ་ཐ་སྙད་ཡོད་རེད་ཟེར་ན་ཡང་དེ་ཡོད་རེད་ད། དེ་ཐ་སྙད་ཡོད་རེད། ཕལ་ཆེར་དེ་ཡོད་རེད་ཟེར་ཡ་དེ་གསུང་མཁན་དེ་དཔའ་བོ་གཙུག་ལག་ཕྲེང་བ་གི་སྤྱོད་འཇུག་གི་ནང་ལོགས་ཡིན་སྣང་དེ་ཤར་སོང་། ད་དེ་ཏག་ཏག་ཞིག་དྲན་མ་སོང་། ད་དོན་ཚན་རྡོག་རྡོག་ཡོད་རེད། དེ་རེད། དཔེར་ན་རྩེ་གཅིག་ཏུ་གནས་པ་གི་ཐབས་བྱེད་ཡ་དེ་ཞི་གནས་རེད། དེ་ནས་མི་གཡོ་བའི་ལས་རྒྱུ་འབྲས་ནང་ལོགས་དེ་ཉིད་ལ་དེ་ནས་ཁོ་རང་གི་དངོས་གནས་ཡིད་བྱེད་རྣམ་པ་བདུན་གྱི་སྒོ་ཟེར་འདི་གཙོ་བོ་ཞི་རགས་ཀྱི་སྒོ་ནས་ལྟ་ཡ་རེད་བ། ལམ་ད་རེས་ཀྱི་ཁམས་འོག་མ་དེ་དེ་ནས་རགས་པ་དང་སྐྱོན་ཅན། ཁམས་གོང་མ་དེ་ཞི་བ་དང་སྐྱོན་མེད་ལ་བལྟས་ནས་ཞི་རགས་གཉིས་ཀྱི་སྒོ་ནས་དེ་ནས་འོག་དེ་ཚོ་ཐམས་ཅད་སྤང་ངེ་སྤང་ངེ་སྤང་ངེ་དེ་ཉོན་མོངས་དེ་ཚོ་ཐམས་ཅད་སྤང་ངེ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 ་ཡར་འགྲོ་དགོས་ཀྱི་ཡོད་བ། ང་ཚོ་ཞི་རགས་ལག་པ་བྱས་དུས། དེ་ཡིན་དུས་ཞི་རགས་ཀྱི་ལྟ་བ་དང་ཞི་རགས་ཀྱི་ཤེས་པ་གི་ཤེས་པ་དེ་རིགས་ལ་ལྷག་མཐོང་ལབ། རྩེ་གཅིག་ཏུ་གནས་པ་དེ་ཉིད་ལ་ཞི་གནས། ཞི་གནས་ལབ། ཞི་ལྷག་གི་ཐ་སྙད་དུ་ཡོད་རེད་འདྲ། དེ་ནས་ཤེས་པ་དང་འཇུག་པ་གཉིས་ཀ་ཡོད་རེད། ཡིན་ནའི་སྟོང་ཉིད་རྟོགས་པ་གི་ཞི་ལྷག་དེ་ཡོད་མ་རེད་གསུངས་པ་རེད། དེ་རྒྱུད་ལ་སྐྱེས་པ་ལྷག་མཐོང་གི་རྣལ་འབྱོར་མི་དགོས་ཤིང་ཟེར། ད་དེ་བཤད་དགོས་པ་དེ་ཡོད་མ་རེད་གསུངས་ཏེ་བཤད་རེད། ད་ངེས་པར་ལེགས་པའི་ལམ་གྱི་ཆེད་དུ་ནི་དེ་ནི་བདག་མེད་པའི་ཆོས་ཚུལ་ངེས་པར་མ་བསྟན་ནས། ད་ངེས་པར་ལེགས་པ་ཟེར། ད་ངེས་ལེགས་ཀྱི་གོ་དོན་དེ་ཁ་ཚང་འདྲ་ཚ་སོང་བ། ད་འདི་སྟེང་དུ་སེམས་མི་ཡོང་བ་རེད། ད་མངོན་མཐོ་ཟེར་བའི་གནས་སྐབས་སུ་ལ་གནས་སྐབས་ཡག་ཅིག་འགྲོ། དེ་ནས་མར་ཟག་ཡོང་རེད། ང་ཚོ་དེང་སང་གི་འཛམ་བུ་གླིང་གི་གོ་གནས་དེ་ཚོ་གཅིག་པ་རེད། དེ་ནས་སྔས་མ་ཡར་མཐོན་པོ་ལ་ཡོད་དུས་རྗེས་མ་རེད་དུས་མར་ཟག་ནས་དེ་ནས་ད་ཆེ་ཆུང་ག་རེ་ཡིན་ནའི་དེ་འདྲ་ཆགས་འགྲོ་གི་འདུག་བ། རི་མོ་རི་མོ་འདྲ་སེ་ཡོང་གི་འདུག་བ། དེ་རེད། ངས་མངོན་མཐོ་ཟེར་དུས་ངེས་པར་ལེགས་པ་ཟེར་བའི་གནས་སྐབས་སུ་ལ་ད་100%ཆ་བ་ཡོད་པ་ལ་འགྲོ་ཚར་རེད་ཟེར་རེད། ད་ཆ་མཐའ་ཡོད་པ་ཡིད་ཆེས་བྱེད་ཆོག་པ་ལ་འགྲོ་བ་རེད། དེ་དུས་ངེས་པར་ལེགས་པ་ལམ་གྱི་ཆེད་དུ་ནི་བདག་མེད་པའི་ཆོས་ཚུལ་བསྟན་དགོས་རེད་ལབ་རེད། དེ་ངེས་པར་མ་བསྟན་ན། ལམ་དེས་བདག་མེད་ཀྱི་དོན་དུ་མ་བསྟན་ན་དེར་ཟེར་དུས་ངེས་ལེགས་ཀྱི་ལམ་ལ་བཀོད་ཐུབ་པ་མ་རེད། ད་ང་ཚོས་ཀྱི་རྒྱུད་ནས་དེ་ནི་ཉོན་མོངས་སླར་མི་སྐྱེ་བའི་ཆོས་ཅན་དུ་ཟེར་ཡ་དེ་སྟོང་ཉིད་རྟོགས་པ་རྟོགས་ཀྱི་ས་བོན་མ་སྤངས་ཀྱི་བར་དེ་ཉིད་ལ་སྐྱོན་ནས་སྲིད་ཐུབ་པ་རེད། དེ་ནས་ད་ལྟ་མངོན་པར་མཛོད་ནང་ནས་ཕྲ་རྒྱས་སྤོང་བ་མ་ཡིན་དང་ཟེར་བསྡད་ཡ་ཡོད། དེའི་ཕྲ་རྒྱས་དེ་ཉོན་མོངས་པའི་ས་བོན་ར་དེ་རྩ་བ་དྲུངས་འབྱིན་ནས་མ་སྤངས་ཀྱི་བར་དེ་ཉིད་ལ་སླར་མི་སྐྱེ་བའི་ཆོས་ཅན་རྩ་བ་ནས་སྲིད་ཐུབ་ཀྱི་མ་རེད། དེ་དུས་ངེས་པར་ལེགས་པ་སྲིད་ཐུབ་ཀྱི་མ་རེད། ད་རེས་ངེས་པར་འབྱིན་མི་ནུས་པ་ཁོ་ན་སྟེ་ལབ་རེད། ད་རེད་ད། ད་འདི་བདག་མེད་པ་ཟེར་ཡ་དེ་ལ། ད་དེ་ལ་དེ་ནི་བདག་ཟེར་ཡ་གི་ཚིག་དེ་ཉིད་ལ་དེ་ནི་སྒྲ་ཡང་འཇུག་དང་དོན་འཇུག་གཉིས་ཀྱི་སྐད་ཆ་བཤད་པ་ཟེར་ར། ད་བཤད་ཟེར་ར། ང་ཚོས་ཀྱི་བཤད་ན་དེ་ནི་བདག་དེ་ཉིད་ལ་དབྱེ་ན་ཆོས་ཀྱི་བདག་དང་གང་ཟག་གི་བདག་ཟེར་བཤད་བསྡད་ཡ་དེ་རེད། དུས་རྒྱུན་ནས་ང་ཚོས་ཀྱི་བདག་བདག་ཟེར་བསྡད་ཡ་དེ་ཉིད་ནི་ང་བསམ་པ་གི་བློ་དེ་ག་རང་ལ་དུས་རྒྱུན་བཤད་འདུག་ཡོད་རེད། ཡིན་ན་ཡང་ད་དེ་ལ་ཕར་སྒྲ་ཡང་འཇུག་ཟེར་ཡོང་པའི་གནས་སྐབས་སུ་ལ་དངོས་པོ་འཛིན་པ་ཞིག་ཡོད་ནས་བཟུང་སྟེ་ཚང་མ་བདག་གི་ཟེར་མིང་བཏགས་ཆོག་གི་འདུག་བ། དེའི་གནས་སྐབས་སུ་ལ་ཆོས་ཡོངས་རྫོགས་དངོས་པོ་གི་མཚན་ཉིད་འཛིན་པ་ཡིན་པ་སོང་ཙང་དེ་ཆོས་ཀྱི་བདག་ཟེར་བ་དེ་འདྲ་ཆགས་པ་རེད་ད། དེ་ཡིན་དུས་བདག་དེ་ཉིད་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་བ་ད་བདག་རྣམ་པ་གཉིས་བཤད་འདུག་དགོས་པ་དེ་རེད། ད་དེ་ལ་དེ་ནས་ཡང་ཐེག་པ་ཆུང་ངུ་ལ་གང་ཟག་གི་བདག་མེད་བཤད་པ་མ་གཏོགས་ཆོས་ཀྱི་བདག་མེད་བཤད་པ་དེ་ད་ཞིབ་ཕྲ་ཞིག་ཡོད་མ་རེད་ལབ་དགོས་འདུག་བ། ཞིབ་ཕྲ་ཞིག་མེད་ཡིན་གྱི་རེད་མ་གཏོགས་པ་གི་གཏན་དུ་མེད་པ་ད་ཡིན་གྱི་མ་རེད་གོ། དེ་རེད། གང་ཡིན་ཟེར་དུས་དཔེར་ན་དེ་ནས་གཟུགས་ཐམས་ཅད་དབུལ་བར་འདོད་པ་དང་སྨིག་རྒྱུ་དེ་ཚོ་འདུ་ཤེས་ལྟ་བུ་རེད་ཟེར་བཤད་དུས་གཟུགས་ཚོར་བ་འདུ་ཤེས་དེ་ཕུང་པོ་ལྔ་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་བཤད་ན་ད་དེ་ཆོས་ཀྱི་བདག་མེད་ཀྱི་སྐད་ཆ་རེད་བ། དེ་མིང་ག་རེ་བཏགས་ཀྱང་འདྲ་མ་བཏགས་ཀྱང་འདྲ་དོན་དུ་ཆོས་ཀྱི་བདག་མེད་ཀྱི་སྐད་ཆ་རེད་དེ་རེད། ད་དེ་ན་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་མེད་རྣམ་པ་གཉིས་ཡོད་རེད་ཟེར་ནས་བདག་མེད་ཀྱི་རྣམ་གཞག་དངོས་གནས་ཞིབ་ཕྲ་ཟེར་ན་འདྲ་རྒྱས་པ་ཟེར་ནས་གཙོ་འདོན་ཟེར་ནས་བཤད་བསྡད་ཡ་དེ་ཐེག་པ་ཆེན་པོའི་ཆོས་བཤད་དེ་རེད་བ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་ཟེར་ཡ་དེ་ད་གཙོ་བོར་བཏང་ནས་གཙོ་འདོན་ཟེར་ནས་དེ་ནས་བཤད་བསྡད་མཁན་དེ་ཐེག་པ་ཆེན་པོའི་ཆོས་རེད་དེ་རེད། ད་དེ་འདྲའི་ཟེར་བཤད་ཡོང་དུས་ད་ད་ལྟ་ནས་ང་ཚོས་ད་དབུ་མ་གཞུང་བལྟ་འདུག་ཡོད་རེད། དབུ་མ་གཞུང་བལྟ་བསྡད་པའི་གནས་སྐབས་སུ་ལ་ད་འདི་གི་དེ་ནས་རྩོད་པ་ཟེར་ན་ཡང་འདྲ་དོགས་སློང་ཟེར་ནས་རྩོད་པ་ཞིག་ཡོད་བསྡད་པ་དེ་ད་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་གི་རེད་ཡ་མ་རེད་ཟེར་ཡ་དེ་རེད་བ། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་རེད་ཟེར། ད་དེ་འདིར་ཐུག་འདུག་རེད། བདག་མེད་པའི་ཆོས་ཚུལ་ངེས་པར་མ་བསྟན་ན་ལམ་དེས་དེར་ངེས་པར་འབྱིན་མི་ནུས་པ་ཁོ་ན་རེད་ཟེར། ད་འདི་བདག་མེད་དེ་གང་རེད་ཟེར་ད། བདག་མེད་པའི་ཆོས་ཚུལ་བསྟན་དགོས་རེད་མ་གཏོགས་བདག་མེད་པའི་ཆོས་ཚུལ་མ་བསྟན་ན་ངེས་ལེགས་ཀྱི་ལམ་ལམ་གྱི་ནང་ལམ་ལ་རྩ་བ་ནས་སླེབས་དགོས་མ་རེད་ལབ་ར། མི་འཇིགས་པ་ཁོ་ན་སྟེ་ཟེར་ཏེ་དེ་ངས་ད་སྟོང་ཉིད་ཟེར་ན་འདྲ་བདག་མེད་ཀྱི་དོན་དུ་མ་བསྟན་གྱི་བར་དུ་ཉིད་ལ་ངེས་ལེགས་ལ་མི་འགྲོ་གི་ཁྱབ་པ་ཡོད་རེད་ལབ་ར། ད་འདི་ཁོ་ན་ཟེར་ཡ་དེ་རྣམ་འགྱུར་གྱི་སྒྲ་རེད། ཁྱབ་པ་གི་དོན་དག་ར། ཨོ་དེ་ལྟ་བུ་ཁོ་ན་རེད་ལ་རེད། ད་དེ་ཡིན་དུས་དེ་ནས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་རེད། ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས། དེ་ནས་བཤད་བསྡད་མཁན་གཅིག་དང་ཉན་རང་གི་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་མ་རེད་ཟེར་ཡ་ཞིག་གི་བཤད་མཁན་གཉིས་བྱུང་འགྲོ་བ། དེ་ནས་སེམས་ཙམ་པ་འདྲ་བོ་ཞིག་ཡིན་ན་ཉན་རང་གི་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་མ་རེད་ཟེར་ཡ་དེ་རེད། དབུ་མ་པ་ཁོ་རང་ནང་ལོགས་ལ་གཉིས་བྱུང་འགྲོ་བ། ད་དེ་འཕགས་ཡུལ་ནས་གསུངས་རེད་དེ་རེད། འཕགས་པའི་ཡུལ་ནས་དེ་ནས་དང་པོ་གཅིག་དེ་ཙམ་ཡིན་ཟེར་ར། ད་རིམ་པ་དེ་ཚོ་ད་ང་ཚོའི་གོ་རིམ་དེ་ཚོ་ད་ཞེ་དྲག་ཧ་གོ་མ་རེད། གང་ཡིན་ཟེར་དུས་དེ་ནས་རྒྱ་གར་གྱི་དེ་ནས་ལོ་རྒྱུས་དེ་ཚོ་ཕལ་ཆེ་བ་རྩ་བརླག་ཏུ་འགྲོ་ར། རྩ་བརླག་ཏུ་འགྲོ་ཟེར་མ་དང་པོ་ནས་ཁོ་རང་རྩ་བརླག་གི་ལུགས་སྲོལ་མེད་ཡིན་ཟེར་རོ། རྒྱ་གར་ལ་ཞེ་དྲག་ཞིག་དོ་སྣང་སྤྲད་མཁན་ཡིན་ས་མ་རེད། ཁོ་ལྷ་སྒྲུང་ལ་དགའ་བོ་ཡོད་ར། ལྷ་སྒྲུང་ལ་དགའ་བོ་ཡོད་རེད། རྒྱ་གར་དེ་ནི་ལྷ་ཡི་སྒྲུང་ལ་དགའ་བོ་ཡོད་དུས་དཔེར་ན་ད་ལྟ་རྒྱ་གར་གྱི་ས་ཆ་དེ་དང་ཤྲི་ལང་ཀ་དེ་གཉིས་ཀྱི་བར་ཐག་ལ་རི་མང་པོ་ཡར་ཡོད་རེད། རྒྱ་མཚོ་ནས་རི་མང་པོ། རི་མང་པོ་ཡོད་དུས་རི་ཆེན་པོ་ཞིག་གི་གླིང་ཡར་གཏོང་བསྡད་པ་དེ་ཤྲི་ལང་ཀ་ཆགས་འདུག་ར། དེའི་གི་བར་ཐག་ལ་རི་ཆུང་ཆུང་ཁ་ཤས་ཀྱི་མགོ་ཡར་གཏོང་བསྡད་དུས་མཚོ་སྟེང་ནས་ཡར་གཏོང་བསྡད་དུས་རི་རྩེ་རྡོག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 ་ཁ་ཤས་ཡོད་རེད། དེ་ལ་ཧིན་དུ་གི་ག་རེ་ལབ་རེད། དེ་ནི་རམ་གི་དེ་ནི་སྔོན་མ་དེ་ནི་སི་ཏཱ་རོ་གཉིས་མ་ཕར་སྲིན་པོ་གི་རྒྱལ་པོ་འཁོར་དེ་ན་འགྲོ་ས་ལ་དེ་ནི་རྡོ་ཟམ་བཙུགས་བསྡད་པ་རེད། དེ་འདྲ་བོ་ཡང་འདི་པ་འགྲོ་ད་ཤེས་དེ་ཚོ་བཤད་ནས་དེ་ཚོ་བཤད་རེད། འདི་ཁོ་ཚོ་ཉི་མ་མང་པོ་ལ་གཉིད་མི་ཁུག་ནས་བཤད་ཡ་ཡོད་རེད་ཟེར། དེ་ད་ལྟ་དེ་ཧིན་དུ་བླ་མ་དེ་ཚོ་བཤད་དེ་མ་གཏོགས་ལོ་རྒྱུས་དངོས་གནས་བཤད་དེ་ཁོ་ཚོ་ཇུས་གཏོགས་ཁོ་རང་བྱེད་དགོས་མ་རེད། བྲོ་བ་མི་འདུག་བསམ་ནས་གཡོག་ཤོག་གོ་རེད། དེ་བྲོ་འདུག་དངོས་གནས་དེ་དུ་ཁོ་རང་ཚོ་ལ་ལོ་རྒྱུས་ཧིན་དུ་ལ་ཅང་མི་འདུག་ང་ཚོ་ནང་པ་ལོ་རྒྱུས་དེ་ཚོ་མེད་སོང་། དེང་སང་རྒྱ་གར་གྱི་ནང་པ་ལོ་རྒྱུས་དེ་ཚོ་བཤད་འདི་དུས་བོད་པ་གི་ནང་ལ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་དེ་ནི་རྒྱ་གར་ཆོས་འབྱུང་དེ་དང་། ད་དེ་ལ་ཡང་ཐོག་ཚོ་མ་ཚན་ཏྲ་ཏྲ་གང་དུ་ཡ་རེད། ཁོ་རང་བོད་ལ་ད་དེ་འདྲ་འདྲ་གོ་ཚོར་ཡོད་དུས་མ་གཏོགས་དེ་རྒྱ་གར་ལ་ནི་སྐབས་དེའི་གནས་སྐབས་སུ་ལ་ཕལ་ཆེར་རྒྱ་གར་དབུས་སུ་ནི་ཆོས་ནུབ་ཚར་རེད། ཤར་ཕྱོགས་དེ་ཚོ་ལ་བལྟས་སུ་ཡོད་རེད་མ་གཏོགས། དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་རྒྱ་གར་ལ་ཅང་སླེབས་ཡོད་མ་རེད། སླེབས་ན་ཤི་འགྲོ་ཡག་གི་ངེས་པ་ད་གང་ཡོད་དེ། དེ་ཁོང་ཞེ་དྲག་སྐྱོར་དེ་ས་ཡོད་མ་རེད་དེ་ཟེར་བ་རེད། དེ་ནས་རྒྱ་ནག་ནས་ཕེབས་མཁན་གྱི་བླ་མ་དེ་ཚོས་དཔེ་དྲང་མོ་བྲིས་ཟེར་ར། ད་དེ་དངོས་གནས་བདེན་པ་འདྲ་བྲིས་ནས་ཧ་ལས་ཡག་བྲིས་ནས། དེ་ནས་དཔེར་ན་ནཱ་ལེནྡྲ་ནས་རྡོ་རྗེ་གདན་བར་ཐག་ལ་ལེ་བར་དེ་ཚོ་ཚོད་འདུག་ལབ་ཤོག་ཅིག་དེ་ཧ་ལམ་ཧ་ལམ་ད་རེད་འདུག་རེད་ཟེར། དེ་འདྲ་བྲིས་དེ་ར། མ་གཏོགས་བོད་པ་བླ་མ་དེ་ཚོས་ཁྱད་མཚར་དྲང་མོ་གང་དེ་བྲིས་ནས། དེ་ནས་དཔེ་དྲང་མོ་གང་དེ་བྲིས་ནས། ངས་དེ་ལྟར་མཐོང་མ་སོང་། དེ་ནས་ད་ལྟ་དགེ་འདུན་ཆོས་འཕེལ་གྱིས་མཐོང་ཡིན་ཟེར་ར། བོདྷ་ག་ཡ་ནས་བོདྷ་ག་ཡ་ལ་འགྲོ་སའི་བར་དེ་གཉིས་ལ་རྡ་ལམ་འདུག་ཟེར་བྲིས་འདུག་ཟེར་ཡ། ད་དེ་ནས་ང་ཚོ་ཡར་རྒྱུག་འགྲོ་དུས་ད་ག་ཚད་ཡོད་རེད་སྐུ་མཁྱེན། ག་ཡ་རི་ལི་ཀྲི་སི་ཟེར་ནས་མེ་འདྲ་རེད། རི་མེ་འཁོར་འབབ་ཚུགས་དེ་ནས་ཡར་འགྲོ་དུས། དེ་རྡོ་རྗེ་གདན་འགྲོ་གོ་རེད། ད་ལམ་ཡོད་རེད་ཟེར་བཤད་རེད། ད་ཁོ་རང་ཁྱེད་རང་འབུ་ནུས་ལས་འདི་ཟེར་ནུས་དུ་ཡོད་ན་མ་གཏོགས་པ་གི་འགྲོ་དུ་ས་མི་ཐུབ། དེ་ཡིན་དུས་གང་ཡིན་ཟེར་དུས་ཁོ་ཚོ་དཀའ་ལས་རྒྱག་ས་བཤད་དགོས་དུས་ཕ་ཆེས་སུ་བཤད་དགོས་ཟེར་བ། དེ་ནས་ང་ཀ་འོར་རྒྱག་གི་རེད་ལབ་གི་འདུག་ལྟས་སུ་གཏོགས་ན་དེ་མེད་ན་ཤི་སོང་ལབ་གི་རེད་ལབ་གི་འདུག་དེ་ནང་བཞིན་ཕ་དེ་འདྲ་ཚོས་བཤད་མེད་འགྲོ། ཨར་ཆེ་ཟེར་ནས་བཤད་ཤོག་དེ་དཀའ་ལས་རྒྱག་ས་བཤད་དགོས་དུས་ཁྱོད་ཁོ་ཚོའི་སློབ་མ་དེ་ཚོས་གོ་ཨ་འོ་ཁྱོད་དེ་དཀའ་ལས་ཁག་པོ་ཡིན་ས་རེད། ད་འདི་རྩ་ཆེན་པོ་རེད་བསམ་པ་ཅིག་འཛིན་སྟངས་ལ་ཕན་གི་མེད་འགྲོ། དེ་འདྲ་དེ་འདྲ་རུ་གང་བཤད་ཡིན་ཟེར་ར། ངས་ཀྱང་མཐོང་དང་མ་སོང་ས་པ་ཡིན་གི་བྲིས་ཡོད་རེད་ཟེར་གོ་མྱོང་ཡོད། བྲིས་ཡིན་ཟེར་ར། ད་དེ་མར་པ་ལོ་ཙཱ་སྟོང་གཏམ་དེ་དེ་སྲིན་ཆུང་ཕ་ཡུལ་འགྲོ་ལམ་བཅད་ལབ་རེད་ཟེར་དེ་རེད། ཟེར་མར་པ་ལོ་ཙཱ་ག་ད་ནི་འགྲོ་དུས་སྐབས་ལས་འདུག་ད་ཉང་གི་འདུག་འཐུང་གི་འདུག་ཟེར་ཅིག་བདག་སྐད་བཤད་ཤེས་ཟེར་དུས་མི་གཅིག་ག་འགྲོ་མི་ཕོད་གི་ཆགས་སོང་། ད་དེ་ད་ཤ་རེད་ད་ཆགས་མ་རེད། དེ་ནི་དེ་ད་སོང་ད་སོང་རེད། ལོ་ཙཱ་ད་སོང་རེད། དེ་དེ་འདྲ་ཟེར་བ་བྲིས་ཡོད་རེད་ལབ་གི་འདུག་དེ་འདྲ་བོ་ཅིག་འོ་འགྲོ་བཤད་ཤ་དེ་འདྲ་ཡིན་ཟེར་ར། འོ་དེ་ཡིན་དུས་ཁོ་རང་དེ་ནི་རྒྱ་ནག་དེ་ཡག་ག་འདུག་ཟེར། རྒྱ་ནག་གི་ལོ་རྒྱུས་དེ་ཚོ་དངོས་གནས་བདེན་པ་རེད་གང་ལྟར་བྲིས་ཡོད། ད་ཚང་མ་ད་མ་རེད། དེ་ནི་གང་ལྟར་ད་དངོས་ཡོད་གནས་ཚུལ་ལ་ཉེ་བོ་དྲང་མོ་ཡག་རེད། ཁོ་ཚོ་སྔོན་མ་ནས་ཁོ་རང་ཚོ་བྲོས་ཡག་ལུགས་སྲོལ་འདུག་ག་རྒྱ་ནག་ལ་དེའི་ལུགས་སྲོལ་ཡོད་རེད། རྒྱ་གར་ལ་དེའི་ལུགས་སྲོལ་དུ་ཡོད་མ་རེད་བ། ད་ཉན་རོགས་བྱེད་དགོས་མ་རེད། དྲི་རོགས་བྱེད་དགོས་མ་རེད། ཁོ་ཁྱིམ་ཚང་གཙང་མོ་དེ་ཚོ་བྲོས་ཤོག་དུས་དེ་ན་ཧ་ལས་ཧོང་ཐོག་ནས་ཁོ་ཚོ་ཉན་བསྡད་ཀྱི་འདུག་ག་དེ་འདྲ་ཞིག་གནས་ཚུལ་དེ་གོ་ར། ཨོ་དེ་རྒྱུ་མཚན་ལ་བརྟེན་ནས་དེ་ནས་སངས་རྒྱས་བསྐྱངས་དང་། དེ་ནས་ད་སློབ་དཔོན་ལེགས་ལྡན་གཉིས་སུ་སྔོན་ལ་ཡོད་ཀྱང་ཧ་གོ་གོ་མ། སུ་སྔོན་ལ་ཡོད་ཀྱང་ཧ་གོ་མ། ང་ཚོས་དུས་རྒྱུན་བཤད་བསྡད་པའི་གནས་སྐབས་སུ་ལ་ཁོ་རང་གཉིས་ཀ་ཀླུ་སྒྲུབ་སློབ་མ་རེད་བཤད་བསྡད་ཀྱི་རེད། རྒྱ་གར་ཆོས་འབྱུང་དེ་ཚོའི་ནང་ལོགས་ནས་བཤད་དུས་ཀླུ་སྒྲུབ་གཤེགས་ཚར་བའི་རྗེས་ལ་སངས་རྒྱས་བསྐྱངས་ཕེབས། དེའི་རྗེས་ལ་དེ་ནས་ལེགས་ལྡན་འབྱེད་ཕེབས། དེའི་རྗེས་ལ་ཟླ་བ་གྲགས་པ་སོང་རེད་ཟེར་བྲིས་འདུག་ཕལ་ཆེར་བལྟས་ན་དེ་འདྲ་མིན་འགྲོ་བསམ་བསམ་ཞིག་ཏན་ཏན་འདུག་དངོས་གནས་འདུག་ཁོ་ཚོ་ཆ་མཉམ་དུ་ཨེ་ཡོང་ན་བསམ་བསམ་འགྲོ་བཞིན་འདུག་ད་དེ་འདྲ་མ་རེད་ཟེར་དགོས་ན་ཡང་དཀའ་ལས་རེད། ཅིག་ད་ཁྱད་མཚར་ཞིག་ཡོད་རེད། ད་ཁྱད་མཚར་ཞིག་ཡོད་རེད། དེ་རེད། བཀའ་བརྒྱུད་པ་ཟེར་ན་ཡང་འདྲ། མར་པ་ལོ་ཙཱ་གི་ལག་པ་གནས་སྐབས་སུ་ལ། དེ་ནས་ཟླ་བ་གྲགས་པ་དེ་ཀླུ་སྒྲུབ་ཀྱི་སྐྱེ་བ་རེད། དེ་ནས་ཨཱརྱ་དེ་བའི་སློབ་མ་རེད་ལབ་ཤག་ར། ཨཱརྱ་དེ་བའི་སློབ་མ་རེད་ལབ་བཤད་ཀྱི་འདུག་ད་དེ་ཡིན་དུས་ཨཱརྱ་དེ་བ་དེ་ཀླུ་སྒྲུབ་རྗེས་ལ་བསྡད་དགོས་པ་འདྲ་ཡོད་རེད། ད་དེ་ཡང་རྗེས་ལ་བསྡད་ཡོད་མེད་ཧ་གོ་གོ་མ་རེད། ཁོ་རང་གཉིས་བླ་སློབ་ད་རེད་དེ། གང་ཡིན་ཟེར་དུས་སློབ་དཔོན་བྱང་ཆུབ་བཟང་པོ་གིས་ད་ལྟ་དེ་ནས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ད་ལྟ་ཀླུ་སྒྲུབ་མ་རེད། ད་ཨཱརྱ་དེ་བའི་ཚིག་དང་འབྲེལ་ཡོང་པའི་གནས་སྐབས་སུ་ལ། དེ་ནས་ཁོང་ནི་རྫུས་ཀྱི་རེད་ཟེར་བཤད། དེ་མ་རེད་པའི་གནས་སྐབས་སུ་ཀླུ་སྒྲུབ་སྐུ་གཤེགས་པའི་གནས་སྐབས་སུ་ཁོང་མཉམ་དུ་གཤེགས་སོང་རེད་ལབ་འདུག་བ། ད་དེ་མཉམ་དུ་གཤེགས་སོང་བ་ཡིན་ན་ཟླ་བ་གྲགས་པ་གི་ག་བ་བསྟན་བསྡད་ཡ་ཡོད་རེད། ཁོ་རང་གཉིས་མཉམ་དུ་གཤེགས་ནི་ད་ཀླུ་སྒྲུབ་སྐྱེ་བ་ཟེར་ནས་ལུས་ལེན་པའི་གནས་སྐབས་སུ་ལ་ད་ཁོ་ཨཱརྱ་དེ་བ་འགྲོ་ཚར་ར། མཉམ་དུ་གཤེགས་འགྲོ་བ་དེ་འགྲོ་ཚར་གྱི་རེད། ད་གང་ཆགས་ཡོད་གང་ཞིག་ཁོང་སློབ་དཔོན་བྱང་ཆུབ་བཟང་པོ་དེ་འདྲ་ཞིག་ག་བྲིས་འདུག་བ། ཡིན་ནའང་མར་པ་ལོ་ཙཱ་ག་ནི་དེ་འདྲ་ཞིག་བཤད་པ་རེད། ད་ག་རེ་བདེན་པ་ཡག་མོ་ག་རེ་ག་རེ་སྔོན་རྗེས་ལ་ཡོད། ད་ཡག་པོ་ཞིག་ཧ་གོ་གོ་མ་རེད། དེ་རེད། གང་ལྟར་དེ་ནས་དང་པོ་དེ་ནས་ཉེ་རང་གི་ཆོས་ཀྱི་བདག་མེད། ཉེ་རང་གི་དཔེ་ཆ་ནང་ལོགས་ལ་ཆོས་ཀྱི་བདག་མེད་བསྟན་ཡོད་རེད། གང་ཡིན་ཟེར་ན་ཕུང་ཁམས་སྐྱེ་མཆེད་དེ་ཚོ་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཟེར་ནས་བཤད་འདུག་བ། དེ་ནས་དེ་བཤད་བཞག་པ་དེ་ད་འགྲེལ་པ་བུདྡྷ་པཱ་ལི་ཏ་ནང་ནས་མངོན་སུམ་དུ་ཡོད་རེད། དེ་རེད། དེ་རེད། ཆོས་བདག་མེད་ཡོད་རེད། དེ་བཤད། དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གང་ཟག་གི་བདག་མེད་བསྟན་པ་རེད་མ་གཏོགས་དེ་ནི་ཆོས་ཀྱི་བདག་མེད་མ་རེད་ཟེར་ཡ་དེ་བཤད་བཞག་པ་དེ་ཤེས་རབ་སྒྲོན་མེའི་ནང་ནས་མངོན་སུམ་དུ་བྲིས་ཡོད་རེད། དེ་རེད། མ་རེད། ཁོང་གཉིས་རྩོད་པ་དེ་འདྲའི་ཞིག་སོང་རེད་བ། ད་དེའི་རྗེས་སུ་དེ་ནས་ད་ལྟ་འགྲེལ་པ་ཚིག་གསལ་ནང་ན་ཡོད་མེད་ཅག་དྲན་མ་སོང་། ཕལ་ཆེར་མེད་ཟེར། ད་འོ་ཅག་ལུང་དྲན་རེད་ཡ་མི་འདུག་ངས་མ་མཐོང་བས་ན་དུ་མཁས་པ་གཞན་དག་ལུང་དྲངས་ར་ཅག་མཐོང་ཡ་མི་འདུག་མེད་ཟེར་རེད། དེ་ནས་ཟླ་བ་གྲགས་པས་ད་དབུ་མ་འཇུག་པ་གི་རང་འགྲེལ་ནང་ལོགས་ལ་ད་ཤི་མ་ཤི་བཤད་རེད་བ། ད་ཤུགས་བརྒྱབ་ནས། ཧོ་ཐ་བ་ཐ་ཟེར་ཤུགས་བརྒྱབ་ནས་དེ་ནས་ཆོས་ཀྱི་བདག་མེད་བསྟན་པ་དེ་ནས་ཡོད་རེད་གསུངས་ནས། དེ་ནས་ལུང་གསུམ་མར་ད་དེ་ནས་རིགས་པ་གསུམ་ལུང་བདུན་ཐམ་པ་འཕངས་ར། དེ་འདྲའི་ཟེར་ནས་སྒྲུབ་རེད། དེ་རེད་སྒྲུབ་རེད། ད་དེའི་སྒྲུབ་སྲོལ་གྱི་གསུང་བ་དེ་ཡང་སྒྲུབ་ཡོད་རེད། ད་སྒྲུབ་དེ་སྒྲུབ་སྲོལ་གསུང་བ་སུ་ཡིན་ཧ་གོ་གོ་མ་རེད། ད་འཇུག་པ་རང་འགྲེལ་ནང་ལོགས་ལ་དེ་ནས་ལུང་ས་བཅུ་པ་མདོ་ལུང་ཞིག་འཕངས། ས་བཅུ་པ་ལུང་འདི་ལས་ནས་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་གསལ་ཏེ་ལ་ཕར་འགྲེལ་བཞག་རེད། ལུང་གསུམ་དང་རིགས་པ་བདུན་མ་རེད། ད་རིགས་པ་གསུམ་དང་ལུང་བདུན་དུ་བྲིས་བཞག་པ་རེད། གསུང་བ་སུ་ཡིན་ཧ་གོ་མ་རེད། ཡིན་ན་ཡང་དེ་ད་ཕལ་ཆེར་སློབ་དཔོན་ལེགས་ལྡན་འབྱེད་ད་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་ཡོད་རེད། དེ་རེད། གང་ཡིན་གང་ཡིན་ཟེར་དུས་ལུང་འདྲེན་ཡོང་པ་གནས་སྐབས་སུ་ལ་ལུང་འདྲེན་ཁས་ལེན་མཁན་ཞིག་ལུང་འདྲེན་དགོས་ཀྱི་རེད་བ། རེད་བ། དཔེར་ན་ཁྱེད་ཚོས་ང་ལ་གནོད་པ་འཕེན་པའི་གནས་སྐབས་སུ་ལ་ངས་ཁས་ལེན་མཁན་ལུང་ཞིག་འདྲེན་དགོས་ཀྱི་རེད་མ་གཏོགས་པ་གི་འབྲེལ་བ་ཁྱོན་ནས་མེད་མཁན་ཕྱི་རོལ་མུ་སྟེགས་པའི་བླ་མ་ཞིག་གིས་འདི་འདྲ་ལབ་གི་འདུག་ལབ་ན་ད་ང་ད་གད་མོ་ཤོར་བསྡད་དེ། སུ་གཅིག་ཁས་ལེན་གི་མ་རེད་བ། དེ་འདྲ་ཆགས་གི་རེད་བ། དེ་ཡིན་དུས་དེ་ནས་སློབ་དཔོན་ཟླ་བ་གྲགས་པ་གི་ལུང་བདུན་གི་ནང་ལོགས་ནས་གཅིག་མདོ་ལུང་རེད་འདུག་བ། དེ་ནས་ཨོ་བ་བསྡུས་པ་འདྲ་ཟེར་དེ་མདོ་ལུང་རེད་འདུག་མ་གཏོགས་གཞན་དག་ལུང་དྲུག་དེ་ཡོངས་རྫོགས་ཀླུ་སྒྲུབ་ཀྱི་ལུང་རེད་འདུག་བ། དེ་ཡིན་དུས་ཀླུ་སྒྲུབ་ཁས་ལེན་མཁན་ཀླུ་སྒྲུབ་ཀྱི་སློབ་བརྒྱུད་ཞིག་མགོ་ལ་རྒྱག་གི་ཡོད་རེད་མ་གཏོགས་པ་གི་དེ་མིན་མཁན་ཞིག་ཡོང་གི་མ་རེད་བ། འོ་དེ་ཡིན་དུས་ཕལ་ཆེར་དེ་ནས་སློབ་དཔོན་ལེགས་ལྡན་གྱིས་དེ་དགག་པ་རྒྱག་ས་དེ་རེད་དགོས་བསམ་བསམ་འདྲ་བོ་ཞིག་འདུག་བ་གོ་དེ། དེ་གསལ་བཤད་པ་རེད་ད། ད་རྒྱ་གར་ནས་དེ་གཉིས་སོང་ནས་དེའི་འགྲེལ་བཤད་བརྒྱབ་བསྡད་པ་རེད་དེ་རེད། ད་བོད་ལ་སླེབས་ཡོང་པའི་གནས་སྐབས་སུ་ལ་ད་མི་རེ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 ་བཤད་རེད་བ། ད་སྐད་ཆ་བདེན་པ་བཤད་ན་ཉེ་རང་གི་དངོས་གནས་ག་ཚད་རྟོགས་ཡོད་མེད་ཚང་མ་ལྐོག་གྱུར་རེད། རེད་རོ། ལྐོག་གྱུར་རེད། དཔེར་ན་ད་ལྟ་ཁྱེད་རང་ཚོ་མང་དག་ཅིག་འདུག་བ། ངས་དེ་རིང་བརྡ་ལན་མཐོང་ཡོད་མེད་ལྐོག་གྱུར་རེད། ཅེས་ཟེར་ན་མཐོང་ཡོད་ཀྱི་རེད་དྲན་གྱི་རེད། གྲྭ་ཚང་གི་ག་དུས་ནས་བརྡ་ལན་ཁུངས་འདུག་དུས་མཐོང་ཡོད་ཀྱི་རེད། ཁ་ཤས་ཟེར་ན་མཐོང་ཡོད་ཀྱི་མ་རེད་དྲན་གྱི་རེད་གོ་ད། དོན་རྩ་རྡོག་རྡོག་དེ་དང་གཅིག་པ་གཅིག་རྐྱང་རེད། ཉེ་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཟེར་མི་ཞིག་གིས་ག་རེ་རྟོགས་མ་རྟོགས་ལབ་འདུག་རོ། ཁྱེད་རང་ཚོས་ང་རྩོད་པ་བརྒྱབ་ན་མཁན་པོ་དགའ་དབང་གིས་ད་རེས་བརྡ་ལན་མཐོང་ཡོད་རེད་མ་རེད་ཟེར་རྩོད་པ་བརྒྱབ་ལེ་དང་གཅིག་པ་གཅིག་རྐྱང་རེད། དོན་དག་རྡོག་རྡོག་ཅིག་ཧ་གོ་གོ་མ་རེད་གོ་དེ་རེད། གང་ཟེར་དུས་ཁོ་ཚོ་ཤེས་མཁན་དུ་ཚང་མ་ཉེ་རང་མ་རེད་བ། ཉེ་རང་གི་འབྲས་བུ་ཐོབ་པ་མ་རེད། ཉེ་རང་འབྲས་བུ་མ་ཐོབ་མེད་སོང་ཙང་ལྐོག་གྱུར་ཟེར་ནས་བཤད་ཡག་རེད་ད། ལྐོག་གྱུར་ཟེར་ནས་བཤད་ཡོང་པའི་གནས་སྐབས་སུ་ལ་དང་པོ་མི་གི་ཟེར་སྟངས་རེད་འདུག་ག་ད་ལུགས་སྲོལ་བཤད་དགོས་རེད། འདི་ལུགས་སྲོལ་བཤད་དུས་གཅིག་ལ་ཁུངས་སྐྱོར་དགོས་ཀྱི་རེད་མ་གཏོགས་པ་ལུགས་སྲོལ་ཡོང་གི་མ་རེད་བ་ད། དཔེར་ན་བཀའ་བརྒྱུད་པ་དང་ཀམ་ཚང་པ་གི་འདི་འདྲ་འདུག་གི་རེད་ཟེར་བའི་གནས་སྐབས་སུ་ལ་ཁོ་ཚོའི་བླ་མ་ཞིག་གི་ལུང་འདྲེན་དགོས་ཀྱི་རེད་མ་གཏོགས་ཁོ་ཚོའི་བླ་མ་གི་ལུང་རྩ་བ་ཉིད་ནས་མེད་མཁན་ཞིག་ལ་ང་ལྟ་བུ་ཞིག་གི་བཀའ་བརྒྱུད་པའི་བླ་མས་འདི་འདྲ་འདུག་གི་རེད་བཤད་དེ་ནི་ད་དེ་ད་དགའ་དབང་གི་བསམ་ཚུལ་རེད་བ་ཡ། བཀའ་བརྒྱུད་པའི་བླ་མ་དགོངས་པ་ཅང་མ་རེད་བ། དེའི་ལུགས་སྲོལ་ཅང་མ་རེད་བ། དེ་འདྲའི་ལུགས་སྲོལ་བཤད་དུས་སྤྱིར་བཏང་ལུང་མ་དྲངས་རང་དྲངས་རེད་བ། ལུང་ཞིག་ཟེར་ལུང་ཞིག་ལ་ཁོ་ཚོ་གི་དེ་ནས་ཡིད་ཆེས་ཟེར་ཁས་ལེན་ཟེར་ནས་སོ་སོའི་བློ་ལ་འགྲོ་ངོ་ཡིད་ངོ་ལ་འབབ་པོ་ཞིག་ཡིད་ལ་འགྲོ་ཞིག་ད་བློ་ལ་འགྲོ་མི་འགྲོ་ཚིག་མང་པོ་ཡོད་རེད། ང་ཚོས་ཁ་ཤས་འདི་ཡག་པོ་འདུག་ཟེར་ནས་ལུང་འདྲེན་བྱས་ནས་བློ་ལ་བཟུང་། དེ་ནས་ཤོག་ངོ་ལ་བྲིས། སྔས་མགོ་དེ་ཚོ་ལ་སྦྱར། དེང་སང་ད་དེ་ནས་ཝི་ཆེ་ཊི་ཟེར་ན་འདྲ་སྐད་འཕྲིན་གྱི་རྒྱབ་ལོགས་དེ་ཚོ་ལ་བཞག་དེ་ཚོ་ཟེར་བསྡད་ཀྱི་འདུག་གོ། བློ་འགྲོ་མི་འགྲོ་མང་པོ་ཡོད་རེད། བློ་འགྲོ་ཡོད་ད་དེ་ལ་གཞི་བཟུང་ནས་ད་100%ཐམ་པ་ཡིན་ན་དེ་དགོས་མེད་ན་དེ་དགོས་ཟེར་ནས་ཨུ་ཚུགས་རྒྱག་ནས་མང་པོ་བཤད་ཡ་ཡོད་རེད། གྲུབ་མཐའ་སྣང་བ་དེ་ཚོ་དེ་འདྲ་ཟེར་ནས་བཤད་བསྡད་ཀྱི་རེད་བ་ད། དེ་འདྲའི་ཟེར་ནས་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་ད་བོད་པ་བླ་མ་དེ་ཚོས་ད་ལྐོག་གྱུར་ནི་ལྐོག་གྱུར་རེད། ཉེ་རང་གི་ག་རེ་རྟོགས་ཡོད་མེད་གང་ཤེས། གང་ཟེར་ན་ཁོ་རང་ཚོ་ཉེ་རང་མ་རེད་ད། ཉེ་རང་དགྲ་བཅོམ་པས་ག་རེ་རྟོགས་མིན་བཤད་བསྡད་དགོས་རེད་དེ། ཁོ་ཚོ་ཉེ་རང་དགྲ་བཅོམ་པ་མ་རེད། དེ་ཡིན་དུས་ཁོ་ཚོ་ཅག་ཤེས་གོ་མ་རེད་དེ། ལུང་གང་ཡང་རུང་བ་ཞིག་ལ་བཙན་བཙན་བྱས་ནས་ད་བཤད་བསྡད་ཀྱི་རེད་བ། དེ་ད་བདེན་འཛིན་བྱས་ནས་བཤད་ཡོང་པའི་གནས་སྐབས་སུ་ལ་བཤད་སྟངས་མ་འདྲ་བ་ད་གཙོ་བོ་ད་མ་འདྲ་བ་མང་པོ་ཡོད་རེད། དེའི་ནང་དེ་ནི་ད་ལྟ་ས་དགེ་བཀའ་རྙིང་བཞི་ལ་མ་འདྲ་བ་བཞི་གཙོ་བོ་བཞི་བཤད་བསྡད་ཀྱི་འདུག་བ། ད་དེའི་ནང་ལོགས་ནས་རྙིང་མ་རྣམ་གསུམ་རེད། དེ་ནང་ནས་མི་ཕམ་རྣམ་གསུམ་གྱིས་བཤད་པའི་གནས་སྐབས་སུ་ལ་ད་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་རྩ་བ་ཉིད་ནས་རྟོགས་ཡོད་མ་རེད་ལབ་རེད་ད། ད་དེ་གང་ཟག་གི་བདག་མེད་རྟོགས་པ་གཅིག་པུ་རེད། ཆོས་ཀྱི་བདག་མེད་རྟོགས་པ་མ་རེད། རྟོགས་ཡོད་མ་རེད། ཆོས་ཀྱི་བདག་མེད་རྟོགས་པ་ཟེར་ཤེས་ན་བཀའ་བསྟན་བཅོས་མང་པོ་དང་འགལ་འགྲོ་འདུག་གསུངས། ཁོང་གིས་ད་དེ་གསུངས་བསྡད་ཀྱི་རེད་དེ་རེད། དེ་ནས་ད་དེའི་གི་རྩོད་ཟུར་དེ་ཉིད་ལ་ཁོང་གིས་ག་རེ་བཤད་རེད། འོ་ན་དེ་ནས་ཟླ་བ་གྲགས་པ་གིས་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ག་རེ་ལབ་རེད་ཟེར་ཏེ། ཆོས་བདག་མེད་ཅི་རེད། གང་ཟག་བདག་མེད་ཟེར་སྒྲ་རེད། སྤྱི་དང་ཟེར་སྒྲ་གཅིག་པ་རེད་ཟེར་དེ་བཤད་པ་རེད་ལབ། ད་རྩོད་ཟུར་དེ་འདྲ་བཟོས། དེ་བཤད་འདུག་ད་ལྟ་རྡོག་རྡོག་བོ་དེ་མི་ཕམ་རྣམ་གསུམ་རྗེས་སུ་འཇུག་མཁན་དེ་ཚོ་གང་བཤད། མི་ཕམ་པ་དེ་བཤད་ར་དེ་བཤད་ས་དེ་ཉིད་ནས་དེ་ནས་ཤེར་ཕྲེང་ཀི་ཏ་ཀ་ནང་ན་ཡོད་བ། ཤེར་ཕྲེང་ཀི་ཏ་ཀ་ནང་ན་ཡོད་རེད། དེ་བཤད་དུས་ཆོས་ཀྱི་བདག་མེད་རྩ་བ་ནས་རྟོགས་ཡོད་མ་རེད། གང་ཟག་བདག་མེད་གཅིག་པུ་རྟོགས་རེད་ཟེར་དེ་ལབ་གི་འདུག་རེད་ད། ད་དེ་བཤད་ཡོང་པའི་གནས་སྐབས་སུ་དེ་བཤད་དུས་ད་དེ་ང་རང་ཕར་བལྟས་ན་དེ་ནི་འགྲིག་ས་མ་རེད་དྲན་གྱི་འདུག་དེ་རེད། གང་ཡིན་ཟེར་དུས་གཅིག་ཟེར་བ་ཡིན་ན་ད་དོན་དག་རྡོག་རྡོག་མིང་རྩོད་པ་རེད་བ་ད། གང་ཟེར་ཚོ་དོན་དག་རྡོག་རྡོག་དེ་གང་ཟག་བདག་མེད་དེ་ཉིད་ལ་ཆོས་ཀྱི་བདག་མེད་མིང་བཏགས་ཆོག་མི་ཆོག་སྐད་ཆ་རེད། མིང་རྩོད་པ་རེད་བ་ད། མཁས་པ་ཆེན་པོ་དེ་ཚོ་མིང་གི་རྩོད་པ་དེ་འདྲ་བྱེད་གི་མ་རེད་བ་ཡ། ད་ལུང་བདུན་དང་རིགས་པ་གསུམ་ཐམ་པ་འཕེན་ནས། གཅིག་དཔེ་ཆ་གཅིག་མ་རེད་གཉིས་མ་རེད་དེ་འདྲ་ལབ་བསྡད་ཀྱི་མ་རེད་བ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ད་ལྟ་དེ་ནས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་སྒྲུབ་བསྡད་ཟེར། དབུ་མ་འཇུག་པ་ཁོ་རང་རང་འགྲེལ་གཙོ་བོ་ཟེར་བའི་གཞུང་དེ་ཚོ་རྒྱ་གཞུང་དེ་ཚོའི་ནང་ལོགས་ལ། དེ་ནས་དེ་ཆོས་ཀྱི་བདག་མེད་ཡོད་པ་བཤད་བཞིན་དུ། མི་ཕམ་རྣམ་གསུམ་གྱིས་ཆོས་ཀྱི་བདག་མེད་དེ་ནི་རྟོགས་པ་མེད་ས། གང་ཟག་གི་བདག་མེད་རྟོགས་པ་གཅིག་པུ་ཡིན་ཟེར་ལུང་ཞིག་འཕངས་ཡོད་རེད། ལུང་དེ་ཁོ་རང་ནང་ལོགས་ལ་ཆོས་ཀྱི་བདག་མེད་རྟོགས་པ་ནི་ཡོད་ཟེར། ཡིན་ནའི་རྫོགས་པར་རྟོགས་པ་ནི་མེད་ཟེར། གང་ཟག་བདག་མེད་ནི་རྫོགས་པར་རྟོགས་པ་ཡོད་པ་ཤེས་པར་བྱའོ་ཟེར་ལབ་བཞིན་འདུག་དེ་རེད། དེ་དུས་ཟླ་བ་གྲགས་པ་གིས་དེ་ལྟར་ལས་སླ་ཤོས་རེད། ཆོས་ཀྱི་བདག་མེད་གང་ཟག་བདག་མེད་ཀྱི་ཟེར་སྒྲ་རེད་ཟེར་བ་ཞིག་དཔེ་ལས་སླ་བོ་རེད། ལུང་རིགས་པ་གང་འཕེན་འདུག་གོ་རེད། དེ་ནི་ཁོ་རང་གཉིས་གཅིག་པ་གཅིག་རྐྱང་ཆགས་ཚར་རེད། ཟླ་བ་གྲགས་པ་དང་ལེགས་ལྡན་འབྱེད་གཉིས་གཅིག་པ་གཅིག་རྐྱང་ཆགས་ཚར་རེད། འོ་དེ་འདྲ་ཡིན་ཙང་སོང་ཙང་རྩོད་པ་རྒྱུ་མཚན་གཅིག་ཚིག་རྐྱང་ཙམ་དུ་འགྱུར་འགྲོ་འདུག་རྒྱུ་མཚན་གཅིག་ལ་ད་ལྟ་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་ཆོས་ཀྱི་རིགས་པ་དེ་ནི་ཆོས་ཀྱི་བདག་མེད་ཀྱི་སྒྲུབ་བྱེད་ཀྱི་རིགས་པ་ཡོད་རེད། དེའི་གི་སོ་ལྔ་དེ་ཉིད་ལ་ཏག་ཏག་སླེབས་བསྡད་རེད་འདུག་དེ་ནི། དངོས་པོ་ཡོད་པར་མཚན་མར་འཛིན་བཞག་ན་ནི་སྒྲིབ་པ་སྤང་ཐུབ་ཀྱི་མ་རེད་ལབ་འདུག་བ། དེ་ཕུང་ཁམས་སྐྱེ་མཆེད་ཡོད་པར་འཛིན་ན་ད་སྒྲིབ་པ་སྤང་ཐུབ་ཀྱི་མ་རེད་བ། དེ་རེད། འོ་དེ་ཡིན་དུས་དེ་ནི་ཟླ་བ་གྲགས་པ་གི་ལུང་རིགས་ཀྱི་སྒྲུབ་བསྡད་ཡག་གི་དེ་གི་སོ་ལྔ་ཏག་ཏག་ལ་སླེབས་བསྡད་འདུག་དེ་ཡིན་དུས་ཏན་ཏན་འགྲིག་ས་མ་རེད་བསམ་གྱི་འདུག་དེ་རེད། ད་དང་པོ་དེ་བཤད་སྟངས་དེ་འདྲའི་ཞིག་བཤད་པ་རེད། དེ་རེད། ད་དེའི་མཚམས་ནས་བཤད་སྟངས་དེ་གོ་རམས་པ་རེད། ས་སྐྱ་ཚང་གོ་རམས་པ་རེད། དེའི་གི་ལྟ་བ་ངན་སེལ་ནང་ན་གང་ལབ་ཤག་རེད་ཟེར་དུས། སྟོང་ཉིད་གཏན་ལ་འབེབས་བྱེད་དེ་ཉིད་ལ་མཐའ་བཞི་སྤྲོས་བྲལ་ལབ་དགོས་རེད། མཐའ་བཞི་དང་བྲལ་བ་ལབ་དགོས་རེད། དེ་ཡིན་དུས་ཉན་རང་གི་བདག་མེད་རྟོགས་པ་གི་དེའི་ནང་ལོགས་དེ་ཉིད་ལ་མེད་ཟེར་བ་དེ་ཡོད་རེད་ད། དེ་ཆོས་ཀྱི་བདག་མེད་རྟོགས་པ་དེ་ཡོད་རེད་ད། དེ་ནི་ཡོད་པ་མ་ཡིན་ཟེར་ཡ་དེ་རྟོགས་པ་དེ་ཡོད་རེད། མེད་པ་མ་ཡིན། གཉིས་ཀ་མ་ཡིན། གཉིས་མེད་མ་ཡིན་ཟེར་མཐའ་གསུམ་དུ་རྟོགས་ཡོད་མ་རེད། ཡོད་པ་མ་ཡིན་ཟེར་ཡ་དེ་རྟོགས་དུ་ཡོད་རེད་ཟེར་ལབ་རེད་དེ་རེད། ད་ཁོང་གིས་དེ་འདྲ་རེད་གསུངས་འདུག་ཡིན་ན་ཡང་ང་རང་བསམ་བློ་བཏང་དེ་ཡང་འཐད་ས་མ་རེད་དྲན་འདུག་ད་ང་བསམ་ཚུལ་རེད། ད་ང་བསམ་ཚུལ་རེད། འཐད་ས་མ་རེད། གང་ཡིན་ཟེར་དུས་ཡོད་པ་མ་ཡིན་ཟེར་ཡ་དེ་ཆད་ལྟ་རེད་བ། རེད་བ། ཆད་ལྟ་ཞིག་གིས་ཐར་ལམ་ཐོབ་གི་མ་རེད་ཟེར་ན་བཀའ་བསྟན་བཅོས་ནང་ནས་ག་ཚད་སྒྲུབ་ཡོད་རེད། དེ་དུས་ཆད་ལྟས་ཐར་ལམ་ཐོབ་གི་མ་རེད་སོགས་ཅན་དེ་རེད། སོ་རྒྱུ་མཚན་གཉིས་པ་ལ་ག་རེ་རེད་ཟེར་ན། དེ་ནས་ད་ལྟ་ལུང་དེ་ནས་བདུན་ཡོད་པ་ནང་ནས་རིན་ཆེན་ཕྲེང་བའི་ལུང་འཕངས་པའི་གནས་སྐབས་སུ་ལ། ཉན་རང་དང་བྱང་སེམས་གཉིས་པོའི་ཁྱད་པར་དེ་སྙིང་རྗེ་ཡོད་མེད་ཀྱི་ཁྱད་པར་ཡིན་ལབ་ར། ལྟ་བ་རྟོགས་པ་གཅིག་ཡིན་ལབ་ར། དེ་ནས་འོ་ན་བྱང་སེམས་སེམས་དཔའ་གི་ཆད་ལྟ་མ་གཏོགས་རྟོགས་གི་མ་རེད་པས། ཡོད་པ་མ་ཡིན་ཟེར་བའི་གི་མེད་ལྟ་དེ་མ་གཏོགས་རྟོགས་གི་མ་རེད་པས། དེ་ནས་ཡོད་ཅེས་བྱ་བ་རྟག་པར་ལྟ། མེད་ཅེས་བྱ་བ་ཆད་པར་ལྟ་ལབ་དགོས། རྩ་བ་ཤེས་རབ་ནས་ལབ་ཡོད། དེ་བསྟན་དུས་དེ་རྟོགས་གི་མ་རེད་པས། དེ་དཀའ་ལས་གཅིག་རེད་ལ། དེས་མ་ཚད་པ་གི་རྩ་ཤེས་ལུང་དེའི་ནང་ལོགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་སྒྲུབ་བྱེད་ཀྱི་ནང་དུ་ནི་ཡོད་པ་དང་མེད་པ་མཐའ་གཉིས་ཀ་དགག་པ་བཤད་འདུག་ཁོ་ན་དངོས་སུ་འདུག་རྩ་ཤེས་ཀྱི་ལུང་དྲངས་པ་དེ་ནང་དུ། དེ་ཡིན་དུས་དེ་ནི་ད་ཡང་ན་ནི་དེ་ཟླ་བ་གྲགས་པ་གི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ལ་ལུང་དེ་གཉིས་འཕེན་ཉན་ས་མ་རེད། དེ་གཉིས་དངོས་གནས་ཡིན་པའི་དབང་དུ་བསམ་བློ་བཏང་ན་ནི་ཁོ་རང་པའི་གསུང་ཡག་གི་མཐའ་བཞི་གི་ནང་ནས་གཅིག་མ་གཏོགས་མ་རྟོགས་རེད་ཟེར་ཡ་དེ་ཡང་རྩ་བ་ནས་འགྲིག་ས་མ་རེད་བསམ་གི་འདུག་དེ་རེད། ད་ད་ཚོ་ནི་ངའི་བསམ་ཚུལ་རེད། ད་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེས་གང་གསུངས་འདུག་ཟེར་དུས་འཇུག་འགྲེལ་གྲུ་ཤིང་ནང་ལོགས་ལ་བྲིས་ཤིག་ཡོད་ད་ར། སྤྱིར་ཉན་རང་གི་ཆོས་ཀྱི་བདག་མེད་ཨེ་རྟོགས་ན་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་རྟོགས་གི་རེད་ཟེར། ཡིན་ན་ཡང་ཆོས་ཀྱི་བདག་མེད་ཟེར་རྩོད་ཀྱི་ཆོས་ཅན་ད་ཟེར་ནས་འདྲ། ད་སྟོང་ཉིད་རྟོགས་པའི་ཆོས་ཅན་ཡོངས་རྫོགས་དང་འབྲེལ་བ་གི་ཆོས་ཀྱི་བདག་མེད་ཨེ་རྟོགས་ཟེར་ན་མ་རྟོགས་ལབ་ར། ད་དེ་མ་རྟོགས་ལབ་དགོས་རེད་མ་གཏོགས་འགྲིག་གི་མ་རེད། གང་ཟེར་ན། ཟླ་བ་གྲགས་པ་གི་རང་འགྲེལ་གྱི་ནང་ལོགས་ལ་ཆོས་ཀྱི་རྟོགས་པ་ཡོངས་སུ་རྫོགས། ཆོས་བདག་མེད་ཡོངས་སུ་རྟོགས་པ་ཡོངས་སུ་རྫོགས་པར་རྟོགས་པ་ནི་མེད་ལ་ལབ་རེད། མངོན་སུམ་དུ་བྲིས་ཤིག་ཡོད་རེད། དེ་རེད། དེ་བྱང་ཆུབ་སེམས་དཔའ་དང་གཅིག་པ་གཅིག་རྐྱང་ཆགས་སོང་ན་དེ་ད་འགྲིག་གི་མ་རེད་བ། འོ་དེ་ཡིན་དུས་དེ་ནི་འཐད་སོགས་འདྲ་པོ་གཏོང་འདུག་འོ་རེད། ད་ད་ནི་ཅེ་ད་དགེ་ལུགས་པ་གི་ནི་འཇུག་འགྲེལ་གི་དེ་ནི་འཇུག་འགྲེལ་ད་རེད། དབུ་མ་འཇུག་པ་དེ་ནི་འཇུག་འགྲེལ་དགོངས་པ་རབ་གསལ་ནི་གསལ་པོ་གསལ་རྐྱང་བྲིས་ཡོད་རེད། དེ་རེད། བྱང་ཆུབ་སེམས་དཔའ་དང་ཉན་རང་གཉིས་པོས་ཆོས་ཀྱི་བདག་མེད་རྟོགས་པ་ལ་ཁྱད་པར་རྩ་བ་ཉིད་ནས་མེད། གཅིག་པ་གཅིག་རྐྱང་རེད་ལབ་རེད། དེ་རེད། ད་དེ་ནི་བཀའ་བསྟན་བཅོས་མང་པོ་ཞིག་ནང་ལོགས་ལ་ཆོས་ཀྱི་བདག་མེད་རེད་ག་ཉན་རང་གི་དེ་ནི་ཆོས་བདག་ཡོངས་རྫོགས་མ་རྟོགས་ཟེར་ལབ་ཡོད་རེད། ཟླ་བ་གྲགས་པ་གི་རང་འགྲེལ་ནང་ནས་དངོས་སུ་ཆོས་ཀྱི་བདག་མེད་རྫོགས་པར་མ་རྟོགས་ལབ་རེད། དེ་སོང་བར་སོང་བ་མ་ཚད་པ་གི་དེ་ནས་མོ་ཧན་མཚམས་ཀྱི་ཤེས་འགྲེལ་སྐད་བརྡ་བཀའ་ནང་ནས་ཐེག་པ་གོང་འོག་དང་ལམ་གོང་འོག་ཚང་མ་གོ་ལོག་ལོག་འགྲོ་ས་རེད་ལབ་ར། དེ་རེད། གསེར་རི་རེད་དེ་གསེར་རི་བསྐལ་པ་བརྒྱ་རྒྱུ་རེད། ཆོས་ཀྱི་བདག་མེད་ཉན་རང་དེ་གཅིག་པ་གཅིག་རྐྱང་རྟོགས་པར་སོ་བསྐལ་པ་བརྒྱ་མ་གཏོགས་འགྲོ་དགོས་མ་རེད། བྱང་ཆུབ་སེམས་དཔའ་གར་ད་མགྱོགས་ཤོས་དེ་ཉིད་ལ་བསྐལ་པ་གྲངས་མེད་གཅིག་ལ་འགྲོ་དགོས་རེད་ད། དེས་ན་རིགས་པ་དེ་ནི་ད་དབང་པོ་རྣོ་རྟུལ་དུ་སོང་མགོ་མགྱོགས་འདུག་ཉན་རང་དང་ཐེག་དམན་དུ་སོང་ལམ་དུ་སོང་མགོ་མགྱོགས་ལོ། ཚང་མ་ཐེག་པ་དང་གྲུབ་མཐའ་མགོ་མགྱོགས་ལོ་འགྲོ་དགོས་རེད། དེ་རེད། དེ་གྲུབ་མཐའ་དེ་གཅིག་དེ་ནང་ལོགས་ཤེས་འགྲེལ་སྐད་བརྡ་ནང་བྲིས་ཡོད་ག་དེ་ཚོ་ཐམས་ཅད་ཏན་ཏན་འགྲོ་ས་རེད་བསམ་གྱི་འདུག་དེ་རེད། ད་ད་ཚོ་ང་ཚོ་ང་རང་གི་བསམ་ཚུལ་རེད། འདི་ཚོའི་གི་སྐོར་དེ་དེ་ནས་ངས་ད་ལྟ་དེ་ན་ཁ་ཤས་བཤད་པ་རེད་མ་གཏོགས་རེ་རེ་བཞིན་དུ་ལུང་འཕངས་ནས་རེ་རེ་བཞིན་དུ་ཟེར་ནས་ངས་གཅིག་བྲིས་ཤིག་ཡོད། ཉན་རང་གི་དེ་ནས་བདག་མེད་རྟོགས་ཚུལ་སོགས་གཅིག་ཟེར་ན་གཅིག་ཟེར་ན་མཐོང་ཡོང་རེད། གཅིག་ཟེར་ན་མཐོང་ཡོང་གི་མ་རེད། དེ་ཧ་གོ་མ་སོང་། གང་ལྟར་ངས་ཁ་སང་ཡང་བཤད་བསྡད་པའི་དེ་ནས་ལེགས་བཤད་མེ་ཏོག་གི་ཚོམ་བུ་ཟེར་བ་ཞིག་འགྲེལ་ཤོག་ལབ་ཡོད། དེའི་ནང་ལོགས་ལ་ད་ལྟ་གནས་སྐབས་སུ་ལ་ལེ་ཚན་མ་འདྲ་བ་ཞིག་15་ནས་བཅད་ཡོད། ལེ་ཚན་མ་འདྲ་བ་15་ཞིག་ཡོད། དེའི་ནང་ལོགས་ད་ཉན་རང་གི་བདག་མེད་རྟོགས་ཚུལ་ཟེར་བ་ཞིག་བྲིས་ཤོག་དེའི་ནང་ལོགས་དེ་ཉིད་ལ་ད་ལུང་ག་འདྲ་ཡོད་མེད། རིགས་པ་ག་འདྲ་ཡོད་མེད། ག་རེ་ཟེར་གི་ཡོད་མེད། འདོད་པ་གྲུབ་མཐའ་སོ་སོའི་གཞན་དག་ས་དགེ་བཀའ་རྙིང་དེ་ཚོའི་འདོད་པ་དེ་ཚོ་བྲིས་ཤོག་རེད། རྒྱ་གཞུང་དེ་ཚོ་བྲིས་ཤོག་རེད། མི་བསྐྱོད་རྡོ་རྗེའི་འདོད་པ་དེ་བྲིས་ཤོག་རེད། ང་རང་བསམ་ཚུལ་དེ་བྲིས་ཤོག་རེད། དེ་རེད། ད་ན་ཚང་མ་བྲིས་ཤིག་ཡོད། དེ་གཅིག་བལྟས་ད་དེ་ནས་དེ་ཕན་གི་རེད་བསམ་འདུག་དེ་རེད། ད་རྒྱ་གཞུང་གི་ནང་ལོགས་ནས་དེ་ནས་ཉན་རང་གི་གང་ཟག་བདག་མེད་རྟོགས་གི་རེད། ཉན་ཐོས་ཀྱི་གང་ཟག་བདག་མེད་རྟོགས་གི་རེད། རང་སངས་རྒྱས་ཀྱི་ཆོས་ཀྱི་བདག་མེད་ཕྱེད་ཀ་རྟོགས་གི་རེད། བྱང་ཆུབ་སེམས་དཔའ་གི་གཉིས་ཀ་རྟོགས་གི་རེད་ཟེར་ཏེ་ཤེར་ཕྱིན་རྒྱན་ནང་མངོན་རྟོགས་རྒྱན་དུ་གསལ་པོ་གསལ་རྐྱང་ཡོད་རེད་བ། དེ་ཡིན་དུས་དེའི་གི་དོགས་སེལ་དེ་ཉིད་ལ་ང་རང་གི་དྲན་གི་འདུག་དེ་ནས་མངོན་རྟོགས་རྒྱན་ནས་གསུང་ཡག་དེ་ཆ་ཚང་རྫོགས་པར་རྟོགས་པ་ཡོད་མེད་ལ་དགོངས། རེད་བ། ཉན་རང་གི་གང་ཟག་བདག་མེད་ཉན་ཐོས་ཀྱི་རང་ད་ནི་གང་ཟག་བདག་མེད་རྫོགས་པར་རྟོགས་པ་ཡོད་རེད། རང་སངས་རྒྱས་ལ་དེ་ནས་མཐོང་བ་ཡུལ་ད་ནི་ཟེར་དགོས་ར། མཐོང་བ་ཡུལ་དང་དེ་ཡུལ་དང་ཡུལ་ཅན་གཉིས་འདི་ཡུལ་དེ་ནི་ཆོས་ཀྱི་བདག་མེད་ཀྱི་ཡུལ་བདག་མེད་རྫོགས་པར་རྟོགས་པ་དེ་ཡོད་རེད། དེ་རེད། དེ་ཟེར། དེ་ནས་དབུ་མ་འཇུག་པ་ནང་ནས་ཆ་ཤས་རྟོགས་པ་ཡོད་མེད་ལ་དགོངས་རེད་དྲན་གྱི་འདུག་དེ་རེད། ད་དེ་ཚོའི་གི་སྐོར་དེ་ཚོ་འགའ་ས་དེ་ཚོ་ཡང་བྲིས་ཤིག་ཡོད། འོ་དེ་འདི་དེ་འདྲ་འདོད་ཚོར་དེ་འདྲ་ཡོད་རེད། ད་ང་ཚོ་ནས་འཇུག་འགྲེལ་སྒྲུབ་བྱེད་ཀྱི་དགོངས་པ་འགྲེལ་ཚར་གི་ར། ད་ང་བློ་འགྲོ་ཆེ་ཤོས་དེ་རེད། དེ་ནས་སྤྱིར་ཆོས་ཀྱི་བདག་མེད་ཨེ་རྟོགས་ཟེར་ན་རྟོགས། ཡིན་ན་ཡང་ཆོས་ཅན་ཤེས་བྱ་ཐམས་ཅད་དང་འབྲེལ་བའི་ཆོས་ཀྱི་བདག་མེད་རྫོགས་པར་རྟོགས་ཟེར་ན་མ་རྟོགས། གང་ཡིན་ཟེར་ན་ཁོ་ཚོ་ཆོས་ཅན་ཤེས་བྱ་ཐམས་ཅད་ལ་ཐམས་ཅད་མཁྱེན་པ་ལམ་སྦྱང་མཁན་མ་རེད། དེ་ན་སྦྱངས་ཡོད་མ་རེད། རྒྱུ་མ་སྦྱངས་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་ཡོངས་རྫོགས་རྟོགས་ཁོ་མ་རེད། དེ་རེད། ཡིན་ན་ཡང་དེ་ནས་བདག་མེད་པར་མ་རྟོགས། ཡིན་ནའི་བདག་ཡོད་པར་འཛིན་ཟེར་ན་བདག་ཡོད་པར་ཡང་མི་འཛིན། དེ་འདྲ་ཞིག་ལབ་ད་ལས་དེ་འཐད་སོ་སོ་འགྲོ་གི་འདུག་དེ་རེད། འོ་ཡ། ངེས་པར་མ་བསྟན་ནས་འབྱེད་མི་ནུས་པ་ཁོ་ན་སྟེ་ཟེར་ན་འགྲོ་གི་ཡོད་མ་རེད་ལབ་རེད་དེ། ད་དེའི་སྒྲུབ་བྱེད་ལ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མ་ཤེས་པས་ནི་འཁོར་བར་འཁྱམས་གྱུར་ཏེ་གསུངས་དུས། སྟོང་པ་ཟེར་ཆོས་ཐམས་ཅད་སྟོང་པ་ཉིད་དང་སྤྲོས་པ་ཉེ་བར་ཞི་བ་ལ་རེད། དེ་བསྟན་དགོས་ཀྱི་རེད་མ་གཏོགས་དེ་མ་ཟད་ན་འཁོར་བ་ལ་འཁྱམས་ཀྱི་རེད་ཟེར། མདོར་ན་སྟོང་ཉིད་རྟོགས་པའི་བློ་མེད་ན་འཁོར་བ་ལ་འཁྱམས་ཀྱི་རེད། དེ་རེད། སྟོང་ཉིད་རྟོགས་པའི་བློ་དགོས་རེད། སྟོང་ཉིད་འཁོར་བ་ལས་ཐར་དགོས་ན་སྟོང་ཉིད་རྟོགས་པའི་བློ་ངེས་པར་ཅན་དུ་དགོས་ཀྱི་རེད། དེ་རེད། དེ་དང་། དེ་ནས་མདོ་ན་རེད། ད་འདི་འཇིག་རྟེན་སྡེབ་རྟོག་ལས་ཟེར་འདི་དེ་ནས་ཀླུ་སྒྲུབ་ཀྱི་ཚིག་རེད། མཚན་མ་མེད་པ་མ་གཏོགས་པར་ཟེར། སྤྲོས་པ་མཚན་མ་ཐམས་ཅད་དང་བྲལ་བ་སྟོང་ཉིད་དེ་རེད། ཆོས་ཀྱི་ཐར་པ་མེད་པར་གསུངས་ཟེར་དུས་སངས་རྒྱས་ཀྱི་ཐར་པ་མ་ཐོབ་པར་གསུངས་འདུག་ཟེར་རེད། དེ་ཟེར་དེ་ནི་ཐེག་ཆེན་ལས་དེ་ནི་ཚང་བར་བསྟན་པ་ལགས་ཟེར། ཐེག་པ་ཆེན་པོའི་ནང་ལོགས་ནས་གཞི་ལམ་འབྲས་བུ་ཤེས་བཟོད་ཀྱི་ཆོས་འདི་དག་ཐམས་ཅད་སྟོང་པ་ཉིད་དཔེ་དོན་ལུང་རིགས་མང་པོ་བཟོས་ནས་རྒྱས་ཤིང་རྒྱས་པ་གཏན་ལ་ཕབ་ཞུ་ཡོད་རེད་བ། དེ་ནི་ཆ་ཚང་བསྟན་ཡོད་རེད་གསུངས། དེ་བཞིན་ཚང་བར་བསྟན་པ་ལགས་ཞེས་སོ་སོ་ཉན་རང་གི་ཆོས་བདག་མེད་གཅིག་པ་གཅིག་རྐྱང་རྟོགས་སོང་ན་ལུང་འདི་དང་ཡང་འགལ་བ་རེད། དེ་རེད། དེ་ཆ་ཚང་ཡིན་ལབ་འདུག་བ། དེ་ནི་བསྟན་པ་ལགས་ཟེར། ཞེས་སོ། ཡ། ད་དེ་རིང་དུས་ཚོད་ཐོག་སོང་། ད་ནི་བཞག་ཡ་ཡིན།